ལྷན་རྒྱས་སྐུ་ཁམས་བཟང་། ད་ཉེ་ལམ་ཟླ་བ་4པའི་གི་འགོ་སྟོད་ཙམ་ནས་བྱས་ད་རྒྱ་གར་གཙོས་པའི་གི་ད་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19གི་ནད་རིམས་ད་ལྟ་ནད་རླབས་གཉིས་པ་དེ་སླེབས་བྱས། ད་རྒྱ་གར་ནང་ལོགས་ལ་མཚོན་པར་བྱས་ན་ད་ཉི་མ་ཉིན་རེ་ལ་ཡ་ནད་པ་འབུམ་ཕྲག་མང་པོ་འདུག་འཕར་བྱས། ཨ་ནི་ཅིག་ད་སྨན་ཁང་ནང་ལོགས་ལ་ཡ་ཉལ་ཁྲི་མ་རག་ཡ་རེད། ད་ག་ནང་བཞིན་ཅིག་ད་ཨོག་སི་ཇན་རེད། ད་ག་ནང་བཞིན་སྨན་རེད། དེ་ཚོ་གི་མཐུན་རྐྱེན་ཐོག་ལ་ཡ་ད་ཅིག་གནས་སྟངས་ཅིག་ཧབ་སུ་མ་བསྡུས་པའི་གི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་སྐབས་ལ་ཡ་ད་ཅིག་འདིའི་ཐོག་ལ་ཡ་ཅིག་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་ཅིག་འདིའི་གི་བཅོས་ཐབས་རེད། ད་ག་ནང་བཞིན་གི་ད་ལྟ་ལམ་སྟོན་ག་རེ་ག་རེ་ཡོད་པ་འདིའི་ཐོག་ལ་ཡ་ང་ཚོ་འདུག་དེ་རིང་བགྲོ་གླེང་ཞུ་ཡ་ཡིན། འདིའི་གི་བགྲོ་གླེང་ལས་རིམ་འདིའི་ནང་ལོགས་ལ་ཡ་ང་ཚོ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གཉན་རིམས་ཀོ་བིད་19ཉམས་ཞིབ་དང་ཨ་ནི་ཁྱད་ལས་ཚོགས་ཆུང་གི་ཚོགས་མི་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ད་ལྟ་སྦེང་ལོར་ནས་ང་ཚོ་དྲ་རྒྱ་བརྒྱུད་བྱས་མཉམ་ཞུགས་གནང་ཡ་བྱས། ད་ག་ནང་བཞིན་འདི་ནས་ཚོགས་མི་སྨན་པ་ཚེ་རིང་མཚམས་གཅོད་ལགས་གཉིས་འདུག་ཕེབས་ཡོད། ཨ་ནི་ཁོང་རྣམ་པ་གཉིས་ལ་ཡང་ང་ཚོ་བོད་ཀྱི་བརྙན་འཕྲིན་ནས་འཚམས་འདྲི་དང་ད་ག་ནང་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་རིང་ང་ཚོ་འདུག་ལས་རིམ་དངོས་སུ་འགོ་འཛུགས་ཞུ་གི་ཡིན། ད་མཚམས་གཅོད་ལགས་ལ་ཡང་དང་པོ་ངས་ད་བཀའ་འདྲི་ཞུ་ཡས་དེ་འདི་ཡིན། ད་ད་ལྟ་ཉེ་ཆར་ཟླ་བ་4པ་གི་འགོ་སྟོད་ཙམ་ནས་འདུག་འགོ་བཙུགས་བྱས་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་19གི་ད་ནད་རླབས་གཉིས་པ་འདི་སླེབས་ཅིང་ད་ལྟ་གནས་སྟངས་ཧ་ཅང་གི་འདུག་ཛ་དྲག་པོ་ཆགས་བསྡད་ཤག་ད་འདི་གི་ཅིག་ད་རྒྱུ་རྐྱེན་ཟེར་ནས་འདུག་ཅིག་དེ་རྒྱ་གར་ནང་ལོགས་ལ་ཡ་ད་ལྟའི་གི་འདི་གནས་སྟངས་འདི་ག་འདྲས་འདྲ་ཅིག་ཆགས་བསྡད་ཡོད་ན་ལགས། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་གནང་། རྩ་བའི་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་ཟེར་ནས་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ན་ནིང་ད་2020གི་སྤྱི་ཟླ་5པའི་ནང་ལ་ང་ཚོ་འདི་ནས་མི་10ལས་གྲུབ་པའི་ཚོགས་ཆུང་ཅིག་བཙུགས། ཚོགས་ཆུང་འདི་གི་རྩ་བའི་ད་ལྟ་སྤྱི་ཟླ་5པ་6པ་ནང་ལོགས་ལ་ཡ་གསོ་བ་རིག་པའི་སྨན་པ་ཚང་མ་ལ་ཡ་ཨ་ནི་བཀོད་ཁྱབ་ཟེར་ནས་རེད། ད་ད་ལྟ་ལམ་སྟོན་རྩ་འཛིན་ལམ་སྟོན་ཅིག་འདུག་སེ་གཏན་འབེབས་གནང་ཡོད་རེད། དེ་གཞིར་བཟུང་གིས་ད་ལྟའི་གི་ཚོགས་ཆུང་འདིའི་ངོས་ནས་ད་ང་ཚོ་གཉན་རིམས་ཀོ་བིད་19འདིའི་སྒང་ལ་ཡ་ང་ཚོས་ཀྱི་ཉམས་ཞིབ་ཡིག་ཆ་རེད། དམིགས་བསལ་གྱི་ད་དེང་དུས་རེད། དེ་ནང་བཞིན་གྱི་གསོ་བ་རིག་པ་རེད། ནང་དོན་རིག་པ་དེ་ཚོའི་གི་ཐོག་ལ་ང་ཚོས་ཀྱི་ད་ཉམས་ཞིབ་ཡིག་ཆ་ཕྱོགས་སྒྲིག་བྱེད་ཡ་ཅིག་ད་ལྟ་ལས་ཀ་འདུག་སེ་འགྲོ་བཞིན་པ་ཡིན། ཨ་ནི་ད་རིང་གི་ད་ལྟ་ང་ཚོ་ཚོགས་ཆུང་ནང་ལོགས་ནས་ཡ་མི་ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་བྱས་འདུག་སེ་ཕེབས་ཡོད་རེད། ད་ད་རིང་གི་ད་ལྟ་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་འདས་པའི་གི་བདུན་ཕྲག་གསུམ་བཞི་ཙམ་ནས་ཨ་ནི་དཔེ་ད་ལྟ་དེ་གནས་སྟངས་དེ་དཔེ་ཛ་དྲག་པོ་ཆགས་ཡོད་རེད། དེ་ཡིན་དུས་ཀ་ནས་ད་འཛམ་གླིང་ཁྱོན་ཡོངས་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་བར་དུ་ལ་ད་ནད་གཞི་ཕོག་པ་དེ་མི་ས་ཡ་146ལྷག་འདུག་བརྒལ་འགྲོ་གི་ཡོད་རེད། དེ་ཡིན་ནས་ད་རྒྱ་གར་ནང་ལོགས་ལ་ད་ལྟའི་གནས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་ནད་གཞི་ཕོག་པ་གྲངས་ཀ་དེ་མི་འབུམ་གསུམ་དང་སྟོང་ཕྲག་50ལྷག་ཞིག་ནས་འདུག་སེ་ཡར་བརྒལ་འགྲོ་གི་འདུག་དེ་འདྲའི་གི་གནས་སྟངས་ལ་ད་ལྟ་གཅིག་གི་རྒྱལ་ཁབ་ཟེར་ནས་རྩ་བའི་གི་ད་རྒྱ་གར་སྲིད་འཛིན་མོ་དི་གིས་ཨ་ནི་ད་ལྟ་དེའི་གི་ཐོག་ནས་ད་མངའ་སྡེའི་བློན་ཆེན་ཆ་ཚང་ཅིག་ཚུར་བསྐོ་གནང་བྱས་དྲ་རྒྱ་ཐོག་ནས་འདུག་སེ་ནི་གང་ལྟར་འདུག་སེ་ལམ་སྟོན་གནང་བ་གཞིར་བཟུང་གི་ད་མངའ་སྡེ་སོ་སོ་སོ་ལ་ཡ་འདུག་སེ་འགན་སྤྲད་པའི་ཐོག་ནས་ད་ལྟ་མངའ་སྡེ་སོ་སོའི་གི་ཛ་དྲག་གནས་སྟངས་ལ་བལྟས་པའི་གི་ཡང་ཅིག་སྤྱི་བཏང་རྒྱལ་ཡོངས་སྒོ་རྒྱ་བསྡམ་ཡ་ད་དེ་འདྲའི་ད་གནས་སྟངས་གང་ཡང་མི་འདུག་དཔལ་འབྱོར་དང་དེ་འདྲའི་གི་གནས་བབ་ཀྱི་ཐོག་ནས་ཡིན་ནའི་གི་ད་མངའ་སྡེ་སོ་སོ་སོ་ལ་ཅིག་འགན་སྤྲད་པའི་ཐོག་ནས་མངའ་སྡེ་སོ་སོའི་གི་གནས་སྟངས་ལ་བལྟས་ནས་གི་མངའ་སྡེ་ཁ་ཤས་ས་ལ་ད་ཅིག་གཟའ་མཇུག་དེ་ཚོ་སྒོ་བརྒྱབ་པའི་གཟའ་མཇུག་ལ་ཨ་ནི་མི་ཡར་མར་འགྲུལ་བཞུད་བྱས་མ་ཆོག་ཡ། ཨ་ནི་དམིགས་བསལ་གྱི་ད་ད་ལྟ་དགོང་དག་འདྲ་པོ་ཡིན་ན་ནའིཊ་ཀར་ཕིའུ་ཟེར་ནས་དགོང་དག་མཚན་ལ་ཆུ་ཚོད་8པ་ནས་ཞོགས་ཀའི་ཆུ་ཚོད་6པ་བར་དུ་མ་འགྲོ་མ་ཆོག་ཡ། ད་དེ་འདྲའི་གི་ད་ག་འདྲ་བཀོད་ཁྱབ་དང་ཅིག་དམ་དྲག་འདྲ་པོ་ཞེ་པོ་བྱེད་བསྡད་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ད་ལྟ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་མངའ་སྡེ་མ་ཧཱ་རཱཤ་ཏྲ་དེ་མང་ཆེ་ཤོས་འདྲ་པོ་ཆགས་ཀྱི་འདུག་དེ་ནས་ད་ལྟ་ཨུ་ཏར་པྲ་དེཤ་བྱས། དེ་ནས་ཀར་ནཱ་ཊ་ཀ་དེ་ཚོ་རེད། ཀེ་ར་ལ། ཏ་མིལ་ནཱ་ཌུ། ཆ་ཏིས་གྷར། པན་ཇབ་བྱས་ནས་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་འདྲ་པོ་ཆ་བཞག་ན་ད་ལྟའི་གནས་སྐབས་ལ་དཔེ་མི་སྲིད་ཛ་དྲག་ཆགས་བསྡད་ཤག་དམིགས་བསལ་གྱི་ད་རྒྱ་གར་གྱི་རྒྱལ་ས་ཆེ་ཁག་དེ་ཚོ་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ད་ནད་པ་མང་དྲགས་པའི་གི་རྐྱེན་གྱིས་ད་ད་ལྟ་སྨན་ཁང་ནང་ལ་ཕྱིན་པ་ཡིན་ནའི་གི་ཉལ་ཁྲི་མ་རག་པ་དང་། ཨ་ནི་ཡང་ཅིག་སོགས་ད་ལྟ་དེ་འཚོ་རླུང་ད་ལྟ་ཨོག་སི་ཇན་དང་དེ་ཚོའི་གི་ད་མཐུན་རྐྱེན་ཞན་པའི་རྐྱེན་གྱིས་ཨ་ནི་དམིགས་བསལ་གྱི་ད་ཡང་ཆེད་ལས་པ་ཟེར་ནས་སྨན་པ་དང་སྨན་ཞབས་དང་དེ་ཚོ་ཅིག་སྨན་ཁང་ནང་ལོགས་ལ་དཔེ་ད་མ་འདང་ཤིག་ཤིག་དང་དེ་འདྲའི་གི་བྱས་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་ས་ཆེ་ཁག་དེ་ཚོ་ནང་ལ་དཔེ་མི་སྲིད་འདུག་སེ་ཛ་དྲག་འདྲ་པོ་ཆགས་བསྡད་ཤག་ད་འདིའི་གི་རྒྱུ་མཚན་འདྲ་པོ་དེ་ད་རེས་ནད་རླབས་གཉིས་པ་དེ་དཔེ་ཆ་བཞག་ན། ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་ད་ལྟ་འཛམ་གླིང་ད་ལྟ་ཡུ་ཁེ་ནས་ད་ལྟ་གཉན་སྲིན་འགྱུར་བ་ཕྱིན་པ་རྣམ་པ་འགྱུར་བ་གཅིག་རེད། དེ་ནང་བཞིན་བྷ་ར་ཛིལ་གྱི་ད་ལྟ་གཉན་སྲིན་འགྱུར་བ་ཕྱིན་པ་རེད། ད་ད་ལྟ་སའུ་ཐ་ཨ་ཧྥི་རི་ཀ་གི་དེ་ཚོའི་གི་ད་གང་ལྟར་གཉན་སྲིན་གྱི་རྣམ་པ་འགྱུར་བ་མང་པོ་བརྗོད་དུས་ག་ནས་ཉེ་བའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ཡ་སྤྱི་ཟླ་4པའི་ཚེས་ཤར་དེ་བ་ནས་ད་ལྟ་ཌ་བལ་མིའུ་ཊེན་ཊི་བྱས་ནས་ད་ལྟ་ཨ་རི་དང་རྒྱ་གར་གྱི་གཉན་སྲིན་གཉིས་ཡ་བསྡོམས་པའི་གི་ད་གང་ལྟར་འོ་དེ་ཚབས་ཆེན་པོ་འདྲ་བོ་ཅིག་ཡིན་དུས་ག་ནས་དེའི་གི་ད་ཅིག་འགོས་ཁྱབ་དང་མ་སོང་ནས་བརྒྱ་ཆ་60ཁོ་རང་དཔེ་ཚད་མཐོ་བ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་རིང་གི་ཌ་བལ་མིའུ་ཊེན་ཊི་དེའི་རྐྱེན་པས་ཀྱི་འགོས་ཁྱབ་དང་མཉམ་པོ་ལ་ཨ་ནི་ད་ལྟ་ནད་པ་མནར་བཞིན་པ་དེ་ཚོ་ལས་ཀྱི་ནད་རྟགས་མངོན་མཁན་ཞེ་པོ་མང་པོ་ཡོང་གི་འདུག་དམིགས་བསལ་གྱི་ད་མགོ་ན་ཡ་དང་ཚ་བ་འབར་ཡ། ཞེ་མེར་རྒྱབ་ཡ། ཁ་ལག་དང་ག་ལ་ཡ། གཟུགས་པོ་དཔེ་ཐང་ཆད་ཡ། དེ་འདྲའི་གི་ད་ནད་རྟགས་ད་སྔས་མ་ཡིན་པ་ཡིན་ན་ད་ལྟ་སྔས་མ་ལོ་ལ་ད་སྤྱིར་བཏང་ནས་ ནད་གཞི་ཕོག་པ་མང་པོ་བྱུང་གི་ཡོད་རེད། དེ་ཡིན་ནའི་གི་མང་ཆེ་ད་ནད་རྟགས་དམིགས་བསལ་མེད་པ་འདྲ་བོ་རེད། ད་རིང་གི་ད་double mutants དེ་ཚོ་གི་རྐྱེན་བྱས་ནས་ད་འགོས་ཁྱབ་མྱུར་བ་དང་ནད་རྟགས་ཀྱི་ཚབས་ཆེན་པོ་ད་སྲོག་རླུང་གི་ད་ལྟ་དེ་འདྲས་ལ་བརྟེན་དགོས་པ་དེ་འདྲས་མང་པོ་ཆགས་ཀྱི་འདུག་ད་དེ་ཚོའི་རྒྱུ་མཚན་གཙོ་བོ་གཅིག་ད་ད་ལྟ་strain གསར་པ་དེ་དང་གཅིག་ཨ་ནི་རྒྱ་གར་ནང་ལོགས་ལ་མངའ་སྡེ་ཁ་ཤས་ནང་ལོགས་ལ་འོས་བསྡུ་གི་ད་ལྟ་ལས་རིམ་རྒྱ་ཆེན་པོ་ཅིག་འགྲོ་ཡ་རེད། འོ་དེའི་གི་རྐྱེན་གྱིས་གཉིས། ཨ་ནི་ད་ལྟ་ཆོས་ཕྱོགས་ཀྱི་དུས་ཆེན་ད་ལྟ་ཀུམ་བྷ་མེ་ལ་ལ་སོགས་པ་དེ་འདྲའི་གི་ད་དུས་སྟོན་དང་གསུམ་བྱས། ཨ་ནི་གཙོ་ཆེ་ཤོས་དེ་ད་ད་ལྟ་མི་མང་གི་ངོས་ནས་དཔེ་ད་ལོ་གཅིག་ཙམ་ཞིག་འགྲོ་དུས་ག་ནས་མང་པོ་ཅིག་གིས་ད་རྣམ་གཡེང་འདྲ་བོ་ཅིག་ཕྱིན་བྱས། ད་ཁ་རས་དེ་ཚོ་ཏག་ཏག་མ་གོན། འདུ་འཛོམས་དེ་ཚོ་མང་པོ་བྱས་པའི་ཐོག་ནས་དེ་ཚོའི་བརྒྱུད་ནས་གང་ལྟར་སྔོན་འགོག་གི་ཐབས་ལམ་དེ་ཚོ་ཚུལ་བཞིན་མ་བསྟེན་པ་དེ་འདྲའི་གི་རྒྱུ་མཚན་ལ་བལྟས་ནས་ད་རིང་གི་ད་རྒྱ་གར་གྱི་གནས་སྟངས་ད་ལྟ་ཛ་དྲག་པོ་ཆགས་པ་དེ་ངས་ཀྱི་ད་དེ་འདྲའི་འདྲ་བོ་ཅིག་མཐོང་ཡོང་གི་འདུག་ལ། དེ་ནས་ད་ལྟ་གཉིས་པ་དེ་ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ལ་ཡ་བཀའ་འདྲི་ཞུ་ཡས་དེ། ད་ད་ལྟའི་གི་ནད་རླབས་གཉིས་པ་འབྱོར་བ་འདིའི་གི་ཐོག་ལ་ཡ་ད་ང་ཚོའི་གསོ་བ་རིག་པའི་གཞུང་ལུགས་དང་འབྲེལ་བྱས་ཅིག་གསོ་བ་རིག་སྨན་པ་ཚོས་གི་འདིའི་ཐོག་ལ་ཡ་འགྲེལ་བཤད་ཟེར་ནས་མི་འདུག་ཅིག་དགོངས་ཚུལ་འདྲ་ག་རེ་ཡོད་ན་ལགས། ཡ་ད་ཐོག་མ་དེ་ཡ་ང་རང་ཚོ་འདི་རྒྱ་ཆེའི་ནས་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོ་བཀའ་འདྲི་གནང་ཡས་ནང་བཞིན་རེད། ད་གཙོ་བོ་འདི་ལ་ང་ཚོས་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་རང་ནས་རེད། ང་རང་ཚོ་སྨན་པ་སོ་སོའི་ངོས་ནས་འདི་དང་འདི་ཟེར་བྱས་འགྲེལ་བཤད་པོ་ཅིག་གི་ག་རེ་ཟ་ང་ཚོས་ན་གཞུང་བཀོད་ནང་བཞིན་ཅིག་རྒྱབ་ཡས་དམིགས་བསལ་གང་ཡང་ཡོད་མ་རེད། ད་བྱས་པ་ཡིན་ན་ཡང་ང་རང་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། ང་ཚོ་གཉན་རིམས་ད་འདི་འདྲ་བོ་གི་གཉན་རིམས་འདི་རེད་བ། འདི་འདྲ་བོ་ད་དངོས་གནས་དྲང་གནས་ག་རེ་ཟ་ང་ཚོ་ན་མི་མང་གི་ཚེ་སྲོག་དུ་མ་སོང་ན་ཅིག་དེ་འདྲའི་ཨ་ནི་ཤུགས་ཆེན་པོ་འཕྲོག་བསྡད་མཁན་ཨ་ནི་ཤིན་ཏུ་ནས་ཁྱབ་གདལ་ཆེ་བའི་གཉན་རིམས་འདི་ད་སྨན་གཞུང་ནང་ལོགས་ལ་ཞེ་པོ་ཅིག་མང་པོ་ཡོད་རེད། དེ་ཚོ་ནང་དེ་གནད་འགག་ཆེ་ཤོས་དེ་རྒྱུ་རྐྱེན་འདི་མཁྱེན་དགོས་དེ་དཔེ་གལ་ཆེན་པོ་འདུག་ལ། རྒྱུ་དང་རྐྱེན་གྱི་གནས་ཚུལ་དེ་མ་མཁྱེན་པ་ཡིན་པ་ཡིན་ན་ནད་གཞི་དེ་རྩ་བ་ནས་བཀག་ཡས་སོ་དང་བཀག་སྡོམ་བྱེད་ཡས་དེ་ཨ་ནི་འཕྲལ་སེལ་འཕྲལ་སེལ་མ་གཏོགས་ཨ་ནི་ཡུན་ནས་བཀག་ཐུབ་ཡས་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད། ད་འདི་ལ་གཉན་སྲིན་གཉན་རིམས་འདི་འདྲ་བའི་ཅིག་གིས་ཨ་ནི་ག་རེ་ཟ་ང་ཚོ་ཡིན་ན་འདི་ག་རེ་ཟ་ནད་ཡམས་འདི་ལ་གཙོ་བོ་རྒྱུ་རྐྱེན་འདི་གཞུང་ནང་ལོགས་ནས་རྒྱུ་དེ་ཤོད་ཡིན་དུས་རྒྱུ་འདི་ང་སྡེ་བརྒྱད་ལ་སོགས་དྲག་པོའི་གདོན་ཡིན་ཏེ་ཟེར་ལབ་ཀྱི་ཡོད་རེད་ད་ལ། ང་རང་ཚོ་འདི་སྣང་སྲིད་འཁོར་འདས་ནང་ལོགས་ལ་ཡ་ཡོད་དེ་ངས་སྡེ་བརྒྱད་ལྷ་སྲིན་སྡེ་བརྒྱད་ལ་སོགས་པ་དེ་འདྲས་དེ་ཚོ་ག་རེ་བྱས་ནས་ཆགས་ཀྱི་ཡོད་ཟེར་ལབ་པ་ཡིན་ན་འདི་ང་རང་ཚོ་གི་མི་ཚོ་མི་ཟེར་གྱི་རེད་བ། ང་རང་ཚོ་མི་འགྲོ་བ་མི་དེ་ཚོ་གི་མ་རུང་མི་དགེ་སྤྱོད་ངན་སྣ་ཚོགས་ཀྱིས། མ་རུང་མི་དགེ་སྤྱོད་ངན་སྣ་ཚོགས་སོ་སོ་གི་ལས་ངན་ལས་ཚང་མ་མ་རུང་བ་བྱེད་ཡས་ལ་སོགས་པ་ད་དེང་སང་ཨ་ནི་འགྲེལ་བཤད་མང་པོ་ཞེ་པོ་རྒྱག་ཡོད་ར། དམ་ཚིག་ལ་མི་གནས་པ་ཟེར་ཡས་འདྲ་བོ་དེ་འདྲ་དང་ཨ་ནི་ཅིག་གི་ང་རང་ཚོ་གི་ཡ་ཨ་ལས་ཡ་ཨ་ནི་འདི་ག་ས་ཁོར་ཡུག་ལ་མ་སོང་ན་འབག་བཙོག་ཧ་ཅང་ཆེན་པོ་བཏང་ཡས་ལ་སོགས་པ་དང་ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་རེད་དེ། ག་ས་མུ་སྟེགས་གདུག་པའི་རྫས་ཀྱི་སྦྱོར་བ་བྱས་ཟེར་དེ་ད་ལྟ་གསུང་དགོས་མ་གཏོགས་སྨན་གཞུང་ཁོ་རང་ནང་ལོགས་ལ་དུས་རབས་བརྒྱད་པ་དགུ་པའི་གོང་ལ་སྨན་གཞུང་ཁོ་རང་ནང་ལོགས་ལ་གསལ་པོ་ཞེ་པོ་གསུངས་ཡོད་རེད་བ། མུ་སྟེགས་གདུག་པའི་རྫས་ཀྱི་སྦྱོར། མུ་སྟེགས་ལབ་པ་ཡིན་ན་ལྟ་བ་ངན་པ་ཟེར། ལྟ་བ་ངན་པ་ཟེར་དེང་སང་ཡིན་ན་extremist ཟེར་གྱི་འདུག་བ། ཨ་ནི་ག་ས་far wing ཟེར་བའི་ extremist ལྟ་བ་ངན་པ་ལ་ནས་འདི་བྱས་དེ་ངན། ཨ་ནི་བད་ཁོ་ན་འཛམ་གླིང་ནང་ལོགས་ལ་ཡ་ཨ་ནི་དངོས་གནས་དྲང་གནས་གཏོར་བཅོམ་ལ་སོགས་པ་རྫས་སྦྱོར་ཤུགས་ཆེན་པོ་ཞེ་པོ་བྱས་བྱས་ཨ་ནི་གཏོར་བཅོམ་བྱེད་ཡས་ལ་སོགས་པ་དང་ང་རང་ཚོ་བར་སྣང་ཁམས་དེ་མ་སོང་ན་དངོས་གནས་དྲང་གནས་འབག་བཙོག་ཨ་ནི་ཤུགས་ཆེན་པོ་ཞེ་པོ་བཏང་བྱས་ད་དེང་སང་ཨ་ནི་ད་གསུངས་དེ་སྦྱོར་བ་ག་ས་ང་ཚོས་ན་གནམ་གཤིས་ཚ་དྲོད་ཆེ་རུ་ཆེ་རུ་འགྲོ་བསྡད་ཡས་དང་ང་རང་ཚོ་གི་ཡ་མཁའ་རླུང་བཙོག་རུ་བཙོག་རུ་འགྲོ་བསྡད་མཁའ་རླུང་ནང་ལོགས་ནས་ང་རང་ཚོ་ལ་ཡ་གཅིག་གི་ད་སྲོག་འཛིན་གྱི་རླུང་དེ་གཅིག་གི་སྲོག་འཚོ་ཡས་ཀྱི་འདི་ཚོ་ཉུང་རུ་ཉུང་རུ་འགྲོ་བསྡད་ཡས་ཅིག་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ཁོ་ཐུག་ས་ད་ཐུག་བསྡད་ཀྱི་ཡོད་རེད་བ། དེ་ཚོའི་གནས་ཚུལ་དེ་ཨ་ནི་ང་རང་ཚོ་རྒྱ་ཆེའི་མང་ཚོགས་ཡིན་ན་འདྲ་རུང་ད་དེ་རྒྱལ་སྤྱིའི་འཕྲོད་བསྟེན་ཚོགས་ད་ལྷན་ཚོགས་ལ་སོགས་པ་ལྷན་ཁང་ལ་སོགས་པ་དང་འཛམ་གླིང་འདི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་འདི་ཐོག་ལག་ལེན་དབང་ཚད་དང་ལག་ལེན་བསྟར་ཐུབ་མཁན་མི་ཚོ་གི་དོ་སྣང་བྱས་བྱས་ད་ང་ཚོ་འཕྲལ་སེལ་འཕྲལ་སེལ་སྨན་བཟོ་ཐུབ་ཡས་ཅིག་དང་ཝེག་སིན་བཟོ་ཐུབ་ཡས་ཅིག་དང་འོ་འདི་འདྲས་ཀྱི་བསམ་བློ་མ་བཏང་བའི་ཐོག་ནས་རྒྱ་ཆེ་སའི་གི་བསམ་བློ་མཐིལ་ཕྱིན་པའི་གི་བསམ་བློ་མཐར་ཐུག་པའི་བསམ་བློ་སྔོན་འགོག་དེ་མ་སོང་ལས་རིམ་ག་རེ་བྱེད་དགོས་འདི་ང་ཚོ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་བསམ་བསམ་དྲན་བསྡད་ཀྱི་འདུག་བ། འདི་མ་བཏང་བ་བྱས་ད་ལྟའི་ང་ཚོ་བསམ་བློ་ལ་དཔེ་ཁོ་ར་ཧ་ལམ་མ་སོང་ན་ཨ་ནི་ཝེག་སི་ནེ་ཤན་ཚོ་སྨན་ག་ཚོད་བཟོ་ཐུབ་ཐུབ་ཝེག་སི་ནེ་ཤན་ག་ཚོད་བྱེད་ཐུབ་ཐུབ་བཟོ་ཐུབ་ཐུབ་བྱས་བསྡད་པས་ན་དངུལ་དངོས་ཀྱི་ཁེ་ཕན་ཁོ་རང་ཐོག་ལ་བསམ་བློ་བཏང་བྱས་དངོས་གནས་དྲང་གནས་ཕར་ཕྱོགས་ཀྱི་ཨ་ནི་ང་རང་ཚོ་བར་སྣང་ཁམས་ལ་ག་ཚོད་ཅིག་གི་ལྷ་སྲིན་སྡེ་བརྒྱད་ལ་སོགས་པ་ཐུགས་ཁྲོས་ཡོང་བྱས་འདི་ཚོ་གི་ཨ་ནི་གནོད་པ་དང་མ་སོང་ན་གི་ང་ཚོ་ན་ཨ་ནད་རིམས་ནད་ཡམས་དང་མ་སོང་ན་ཆར་པ་བབས་པ་ནང་བཞིན་བབས་ཡོང་དགོས་འདི་ཚོ་སྒང་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པས། དེ་ཚོ་རང་ལ་ང་ཚོ་ཨ་ནི་ག་ས་ང་ཚོ་ཡིན་ན་གནད་འགག་ཆེ་ཤོས་འདྲ་བོ་འདི་ཨ་ནི་ད་གལ་ཆེ་ཤོས་འདྲ་བོ་འདི་རེད་བ། ང་ཚོ་དགོངས་དག་ཐུགས་བདེན་ཞུ་ཡས་ལ་སོགས་པ། ཨ་ནི་དངོས་གནས་དྲང་གནས་ང་རང་ཚོ་གི་འགྲོ་འདུག་སྤྱོད་གསུམ་གྱི་ཨ་ནི་འདི་ཨ་ནི་ཚུལ་བཞིན་དུ་ཨ་ནི་བཟང་འདི་ཐོག་ནས་ཕར་ཕྱོགས་འདི་ང་རང་ཚོ་གི་ཅིག་བར་སྣང་ཁམས་འདི་ག་ཚོད་ཅིག་གི་ག་རེ་ཟ་ང་ཚོ་ན་འབག་བཙོག་ད་ཤུགས་ཧ་ཅང་ད་ཚད་ལས་ཐར་བའི་འབག་བཙོག་མ་ཡོང་བའི་ཅིག་དང་། ཨ་ནི་ཅིག་གི་སྲོག་འཚོ་ནུས་ཡས་ཅིག་དང་། ཨ་ནི་དངོས་གནས་དྲང་གནས་ལྷ་སྲིན་སྡེ་བརྒྱད་ལ་སོགས་པ་ཁོང་ཚོ་རང་དངོས་གནས་དྲང་གནས་ཐུགས་གསོའི་ཆེད་དུ་ང་ཚོ་ག་རེ་བྱེད་དགོས་ཀྱི་རེད། དེ་ཚོ་ཀྱང་འདི་དཔེ་གལ་ཆེན་པོ་རེད་བསམ་བསམ་རུ་དྲན་བསྡད་ཀྱི་འདུག་འདི་ག་ནས་ང་རང་ཚོ་མི་མང་ཚོ་རྒྱ་ཆེ་མང་ཚོགས་ནས་དོ་སྣང་གནང་གི་མི་འདུག་བ། ཁྱོན་ནས་འགན་འཁྱེར་ནས་འཁྱེར་ཡོད་མ་རེད་བ། དེ་མ་འཁྱེར་བ་སོང་ཙང་ན་ནིང་ལོ་ལ་ངས་གོང་དུ་ཞུས་ན་ནིང་ལོ་ལ་ལྡི་ལི་ནི་ཛམ་མུ་དིན་ལ་ཨ་ནི་ཁོང་ཚོ་ཁ་ཆེ་གི་ཨ་ནི་རྒྱལ་སྤྱིའི་གི་ཚོགས་འདུ་ཚོགས་ཏེ་མི་ཕལ་ཆེར་2000་ཡིན་ན་3000་ཡིན་ན་འདི་འདྲས་ཀྱི་ནང་ལོགས་ནས་ཚོགས་བྱས་དེ་ནས་འདི་གི་ཁ་ལ་གཅིག་གིས་གཅིག་ལ་འགོས་ཁྱབ་བཏང་བྱས་ཨ་ནི་ཞེ་པོ་ཅིག་སྐད་གྲགས་ཆེན་པོ་རུ་ཞིག་དང་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱས་པ་རེད། ད་ད་ལོ་ལ་ཡིན་པ་ཡིན་ན་འདི་ལ་ང་ཚོ་འདི་གླེང་བསླབ་བྱ་གླེང་གི་མི་འདུག་བ། ང་ཚོས་ནི་བསླབ་བྱ་འདྲ་བོ་དེ་གླེང་དགོས་རེད་བ། བསླབ་བྱ་དེ་བསྟན་དེ་ག་བྱས་པ་རེད། ད་ད་དེ་འདྲས་བྱེད་ཀྱི་ཡོད་མ་རེད་ད་བསམ་བསམ་རེད། ད་འདི་ཉེ་ཆར་ཡིན་ན་ཀུམ་མེ་ལ་འདྲ་བོ་བསམ་བློ་བཏང་བསྡད་ཀྱི་ཡིན་ན་ད་བསམ་ཡུལ་ལས་འདས་པ་རེད་བ། མི་ཧ་ལམ་མ་སོང་ན་ཀ་རོར་གཅིག་དང་ཕྱེད་ཀ་ལྷག་ཙམ་ཅིག་གིས་ཕ་གིའི་ཀུམ་མེ་ལ་འཛོམས་བསྡད་ཡོད་ཟེར་གྱི་ཡོད་རེད། ད་ཉེ་ཆར་Times of India་གིས་ཁོང་ཚོ་གསར་འགོད་འདི་ནང་ལོགས་ལ་གསལ་བསྒྲགས་བཏང་ཡ་ཅིག་ལ་ག་རེ་བྲིས་འདུག་ཟེར་ལབ་པ་ཡིན་ན། ཀུམ་མེ་ལ་ནས་ཚུར་ད་འཁོར་ཡོང་མཁན་དེ་ཚོ་ཨ་ནི་གང་ཟག་ང་pilgrim་ཟེར་གྱི་རེད་བ། ཁོང་ཚོ་དེ་འགྲོ་མཁན་ཚོ་མི་3000་ཚོ་ལ་3000་3000་ལ་ཁོང་ཚོ་བརྟག་དཔྱད་བྱས་ཡོང་དུས་3000་11%་ལ་ཡ་Covid positive་འདུག་ཟེར་གྱི་འདུག་བ། ད་མི་3000་ནས་11%་བྱས་པ་ན་མི་330་340་ཆགས་བསྡད་ཡོད་རེད་བ། མི་3000་ནང་ལོགས་ནས་མི་340་positive་ཆགས་བསྡད་པ་ཡིན་ན་མི་ཀ་རོར་གཅིག་དང་ཕྱེད་ཀ་ཡིན་པ་ན་ད་ག་ཚོད་ཆགས་ཡོང་གི་རེད་ད། ད་ནང་བཞིན་མི་རེ་རེ་གི་འགོས་ཁྱབ་ག་ཚོད་བཏང་ཐུབ་རེད་ད། རེད་བ། མི་རེ་རེ་གི་འགོས་ཁྱབ་ག་ཚོད་བཏང་ཐུབ་རེད་ད། དེ་ཚོ་རང་དེ་བསམ་བློ་བཏང་དགོས་རེད། རྒྱ་ཆེའི་བསམ་བློ་བཏང་འདི་རེད་བ། ད་ནང་བཞིན་ད་རྒྱ་གར་ནང་ལོགས་ཆ་བཞག་ཡིན་ན་ཉེ་དུས་ནས་ཕྱི་ཟླ་གཉིས་པ་གསུམ་པ་ཟེར་ནས་འདི་འགོ་བཙུགས་སོང་། By-election་འདི་འགོ་བཙུགས་རྗེས་ད་ག་ས་ག་ལ་election་གི་rally་ཟེར་ད་ཅིག་ཕྱི་ལོགས་ལ་མི་ཚོགས་མང་པོ་ཞེ་པོ་ཅིག་ཐོན་ཡོང་རྗེས་དེ་ནས་སྐད་འབོད་བྱེད་ཡ་ལ་སོགས་པ་ད་མདོ་དཔེ་ག་ཚོད་བར་ཅིག་གི་ཨ་ནི་འདི་ག་ད་འདུ་འཛོམས་འདྲ་མ་སོང་ན་ཨ་ནི་ཞེ་པོ་ཅིག་མང་པོ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ཚོའི་ཐོག་ནས་འགོས་ཁྱབ་འགྲོ་གི་ཡོད་པ་ཁོ་གསལ་པོ་ཞེ་པོ་ཅིག་རེད་བ། ཧ་གོ་གི་ཡོད་རེད་དེ་ཧ་གོ་བཞིན་དུ་ཤེས་བཞིན་དུ་ང་ཚོས་ལག་ལེན་བསྟར་གི་ཡོད་མ་རེད་བ། འོ་འདི་མ་བསྟར་བ་སོང་ཙང་ནད་ཡམས་དེ་མ་སོང་ན་ཁོ་འགོས་ཁྱབ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་རེད། ད་ནང་བཞིན་ད་ལྟའི་ནད་ཡམས་དེ་ཡང་ད་འདི་གོང་དུ་སྨན་པ་མཚམས་གཅོད་ལགས་ཀྱིས་གསུངས་གནང་སོང་། Variant་ཟེར་གྱི་ཡོད་རེད་བ། དེ་རྣམ་འགྱུར་མ་འདྲ་མང་པོ་བསྟན་ཡས་ཅིག་རྣམ་འགྱུར་མ་འདྲ་མང་པོ་བསྟན་བསྡད་དེ་ག་རེ་ཟེར་ལབ་པ་ཡིན་ན་ཁོ་འདི་ལ་སྨན་བཅོས་དུ་མ་སོང་ན་ཁོ་ཏག་ཏག་འབེན་ཁེལ་བ་ཅིག་ཡོང་གི་མེད་པ་སོང་ཙང་ཨ་ནི་ནད་དུ་མ་སོང་ན་རེད། ནད་འབུ་དུ་མ་སོང་ན་ཁོ་འཕྲོད་བྱས། ཁོ་འཕྲོད་ནས་ཁོ་རྣམ་འགྱུར་མ་འདྲ་མང་པོ་བསྟན་ཡོང་བའི་རྒྱུ་མཚན་ད་རང་རེད། ཁོ་འཕྲོད་པའི་རྣམ་འགྱུར་བསྟན་གྱི་ཡོད་རེད། སོང་ཙང་འདི་ལ་ད་ལྟའི་སྨན་འདི་གི་སྨན་བཅོས་ད་ག་རང་གིས་ཕན་གྱི་ཡོད་མ་རེད། ད་སྨན་བཅོས་གཞན་དག་ཅིག་བྱེད་དགོས་ཀྱི་ཡོད་རེད། ད་འདི་ནས་སྨན་བཅོས་གཞན་དག་ཅིག་ཁོ་དེ་སྨན་བཅོས་འདི་འབེན་ལ་ཁེལ་བ་ནང་བཞིན་ཚུལ་བཞིན་བྱེད་མ་ཐུབ་པ་ཡིན་པ་ཡིན་ན་ད་ནང་བཞིན་ཡང་ཁོ་རྣམ་འགྱུར་གསར་པ་ཅིག་སྟོན་ཡོང་གི་རེད། འདི་ལ་རྫོགས་ཡ་མེད་དེ་ངེས་སོ་ཆགས་ཀྱི། ད་འདི་ལ་རྫོགས་རྒྱུ་མེད་དེ་ངེས། ད་ལྟ་འདི་གནས་ཚུལ་འདི་ལ་ཚན་རིག་པ་དངོས་གནས་དྲང་གནས་ཡིན་ཟེར་མཁན་རྒྱལ་སྤྱི་གི་འཕྲོད་བསྟེན་ལྷན་ཁང་ནས་འགྲེལ་བརྗོད་ཚུལ་བཞིན་དུ་རྒྱབ་ཐུབ་ཀྱི་ཡོད་མ་རེད། འདི་ལ་ཁོ་ཚོ་རྣམ་འགྱུར་སྟོན་སྟངས་དེ་ད་ག་འདྲ་པོའི་རྣམ་འགྱུར་མང་པོ་ཞིག་སྟོན་རྗེས་འགོས་ཁྱབ་ཤུགས་ཆེན་པོ་འགྲོ་བསྡད་དེ། ད་ཡིན་ནའི་ང་རང་ཚོ་ཨ་ནི། ག་རེ་ཟ་ང་ཚོས་ན་བློ་གཟུ་བོར་གནས་བྱས་རེད་བ། རྣམ་དཔྱོད་དང་ལྡན་པའི་ཐོག་ནས་བསམ་བློ་བཏང་འདི་བྱས་པ་ཡིན་ན་ད་ང་རང་ཚོ་བྱེད་སྟངས་འགྲིག་མེད་པ་ཁོ་གསལ་པོ་ཞེ་པོ་ཅིག་རེད་བ། བྱེད་སྟངས་འགྲིག་མེད་པ་གསལ་པོ་ཞེ་པོ་ཅིག་རེད། སྨན་བཅོས་ཀྱི་ལམ་ནས་ཡིན་ན་འདྲ་རུང་སྔོན་འགོག་གི་ལམ་ནས་ཡིན་ན་འདྲ་རུང་ང་རང་ཚོ་གི་ཨ་ནི་འདི་བྱེད་སྟངས་ཅིག་ག་རེ་ཟ་མི་ང་རང་ཚོ་ད་དངོས་གནས་དྲང་གནས་སྤྱོད་པ་ཚུལ་བཞིན་བསྟེན་ཡ་ཚབ་དེ་ད་ད་མདོ་འདི་ལས་ཨ་ནི་ག་རེ་ཟ་ང་ཚོས་ན་ཅིག་གི་ག་རེ་ཟ་ལྡོག་ཕྱོགས་སོ་ར་བྱས་བྱས་ཨ་ནི་འདི་ག་རེ་ཟ་ང་ཚོ་ན་ད་མ་རུང་མི་དགེ་སྤྱོད་ངན་དེ་མ་སོང་ན་མདོ་མང་ཙམ་མང་ཙམ་མང་ཙམ་འགྲོ་བསྡད་མཁན་ཡིན་ན་ན་ཚ་འདི་ཁོ་གི་ང་ཚོ་ན་སྡེ་བརྒྱད་ལ་སོགས་དྲག་པོའི་གདོན་ཡིན་ཏེ་ཁོ་ཚོ་ཐུགས་ཁྲོས་པ་སོང་ཙང་འདི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས་འདི་ཉུང་རུ་འགྲོ་གི་མ་རེད་བ། སོང་ཙང་འདི་ཡིན་དུས་འདི་ཐོག་ལ་རྒྱ་ཆེ་མང་ཚོགས་ནས་ཡིན་ན་འདྲ་རུང་ད་ང་རང་ཚོ་འདི་ག་ས་ད་ནད་ཡམས་འདི་ཅིག་འགོག་སྲུང་བྱེད་ཡས་ཐོག་ལ་ད་དངོས་གནས་དྲང་གནས་དབང་ཚད་ལྡན་པའི་གི་ཚན་རིག་པའི་གི་ད་ཚན་རིག་པའི་གི་ག་ས་དབང་ཚད་ལྡན་པའི་གི་མི་སྣ་ཚོ་དངོས་གནས་དྲང་གནས་ཀྱི་སྨན་བཅོས་དང་སྨན་བཟོ་ཡས་དང་ཝེག་སིན་བཟོ་ཡས་གཅིག་པུ་བསམ་བློ་མ་བཏང་བ་བྱས་བྱས་རྒྱ་ཆེ་ང་རང་ཚོ་ཁོར་ཡུག་འདི་སྲུང་སྐྱོབ་འཇིག་རྟེན་འདི་ཨ་ནི་ག་ས་ང་ཚོ་ནས་ལོ་རེ་ལོ་རེ་ལོ་རེ་ལ་ཨ་ནི་འཇིག་འགྲོ་ཡས་ཀྱི་གནས་ཚུལ་འདྲ་བོ་དང་དངོས་གནས་དྲང་གནས་གཏོར་བཅོམ་ལ་སོགས་པ་རེད། ང་ཚོ་ནས་exploitation་ཟེར་གྱི་རེད་བ། ད་climate་འདི་change་ ཨ་ནི་གནམ་གཤིས་ཚ་དྲོད་ཆེ་རུ་ཆེ་རུ་ཆེ་རུ་འགྲོ་དེ་དང་མཁའ་རླུང་དེ་མ་སོང་ན་རྫོགས་རུ་རྫོགས་རུ་རྫོགས་རུ་ད་འདི་ལ་སྲོག་འཚོ་ཡས་ཀྱི་ནུས་པ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་དེ་དེ་ཚོའི་གནས་སྟངས་ཚོ་ལ་དགོངས་པ་བཞེས་རྗེས་ཨ་ནི་རྒྱ་ཆེ་སའི་གི་ཐོག་ནས་ཨ་ནི་ཅིག་ང་རང་ཚོ་ཅིག་གི་ཐབས་ཤེས་རུ་ཅིག་དང་སྔོན་འགོག་གི་ཅིག་གནས་ཚུལ་དེ་ཚོ་ཅིག་དངོས་གནས་དྲང་གནས་ཡིན་ལུགས་ཚུལ་ལྡན་རུ་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན་འདི་གནད་འགག་ཆེན་པོ་ཡོད་རེད་བསམ་བསམ་རུ་དྲན་བསྡད་ཀྱི་འདུག་ལགས་སེ་ཨེམ་ཆི་ལགས། ད་དེ་ནས་ད་ལྟ་ཡང་བསྐྱར་མུ་མཐུད་ནས་ཨེམ་ཆི་ལགས་ལ་ཡ་བཀའ་འདྲི་ཞུ་ཡས་དེ་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཅིག་དར་ཁྱབ་འགྲོ་བཞིན་པའི་གི་ནད་རླབས་གཉིས་པ་དེ་ཡིན་ན་ཅིག་ད་སྔ་མ་ལས་ཅིག་སྲོག་ཉེན་ཁ་ཆེ་རེད། ད་ནང་བཞིན་གྱི་ཅིག་གཞོན་སྐྱེས་ཚོ་ལ་ཡ་མང་ང་ཁྱབ་འགྲོ་ཡས་རེད། ད་ནང་བཞིན་གྱི་ཅིག་ནད་ཚབས་ཡིན་ནའི་ད་ཅིག་སྔ་མ་ལས་ཆེ་བ་ཡོད་པའི་གི་དུས་རྣམ་པ་ཡོད་དུས་ད་འདིའི་ཐོག་ལ་ཡ་ཅིག་ད་ཅིག་ཟས་སྤྱོད་རེད། ད་ནང་བཞིན་སྨན་བཅོས་རེད། ད་འདི་ཚོའི་ཐོག་ལ་ཡ་སྔ་མ་ད་འདི་ལས་མ་ཡིན་པའི་གི་ད་ཅིག་བཅོས་ཐབས་འགྱུར་བ་འགྲོ་ད་འདིའི་ཐོག་ལ་ཡ་ལམ་སྟོན་འགྲོ་ག་ཡོད་ན་ལ། འོ་འདི་ད་གནད་འགག་རོགས་ཞིག་རེད། གང་གོང་དུ་ཞུས་པ་ནང་བཞིན་ད་ཁོ་ནད་འབུ་དུ་མ་སོང་ན་ཁོ་འཕྲོས་པའི་རྣམ་པ་རོགས་ཞིག་བསྟན་གྱི་ཡོད་རེད་བ། ནད་འབུ་དུ་མ་སོང་འཕྲོས་པའི་རྣམ་པ་རོགས་ཞིག་བསྟན་གྱི་ཡོད་རེད། ད་འདི་ཡིན་དུས་ང་ཚོ་དཔེ་བྱས་ན་སྨན་བཅོས་ད་ནད་གཞི་ཛ་དྲག་ཆེ་ཁག་དེ་འདྲ་དཔེ་བྱས་ན་ཀེན་སར་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ནང་ལོགས་ང་ཚོ་སྨན་བཅོས་འདི་ཚུལ་བཞིན་དུ་ཡག་པོ་བྱས་ཁོ་ཅིག་བསྟེན་མ་ཐུབ་པ་བྱས། ཨ་ནི་མ་དགོས་གཟུགས་པོའི་ནང་ལོགས་ལ་ཡ་ཨ་ནི་འཁྲུག་ཐེབས་ཡས་ཀྱི་སྨན་བཅོས་མང་པོ་ཅིག་ཕྱིན་བསྡད་པ་ཡིན་ན་ཀེན་སར་གྱི་ནད་འབུ་ཁོ་འཕྲོས་བྱས། ཨ་ནི་ཁོ་ཅིག་གི་སྡུག་རུ་འགྲོ་ཡས་དེ་གནས་ཚུལ་འོ་འདི་རང་གཅིག་པ་རུ་ཞུ་བ། ང་རང་ད་ལྟའི་འདི་ལ་གདོང་ལེན་བྱེད་ཕྱོགས་དེ་ང་རང་ཚོ་རྒྱ་ཆེ་མང་ཚོགས་ཡིན་ན་འདྲ་རུང་འཛམ་གླིང་རྒྱལ་སྤྱི་གི་གནས་ཡིན་འདྲ་རུང་ཚན་རིག་པ་ཡིན་ན་འདྲ་རུང་ད་མི་མང་རྒྱ་ཆེ་མང་ཚང་མས་ཀྱི་ང་རང་ཚོ་གི་གདོང་ལེན་བྱེད་ཕྱོགས་དེ་ནོར་བསྡད་པ་དེ་གསལ་པོ་རེད། གདོང་ལེན་བྱེད་ཕྱོགས་འདི་དངོས་གནས་དྲང་གནས་ཀྱི་ད་ལྟ་འདི་ད་གང་ལྟར་ཡང་ཉིད་ཀྱི་གཉན་སྲིན་འདི་ལ་ཡ་ཨ་ནི་འདི་འགོག་ཐབས་བྱེད་ཡས་ཚབ་འདི་ལ་གཉན་སྲིན་འདི་ད་ལྟ་ཁོ་འཁྲུག་ཐེབས་ཡས་འདྲ་བོ་ཞིག་དང་ཁོང་ཁྲོ་དང་ཁོང་ཚོ་གཉན་སྲིན་འདི་གི་ངོ་བོ་དེ་ཁོང་ཁྲོ་རེད་ད། གཉན་དང་སྲིན་ཟེར་ཡས་དེ་རིགས་དེ་གྱུར་པ་དེ་ག་རེ་མཁྱེན་དགོས་ཀྱི་ཡོད་ཟེར་ན་འདི་གི་ངོ་བོ་འདི་ཁྲག་མཁྲིས་གཉན་ཁ་ཁྲག་དང་མཁྲིས་པ་ཚ་བ་མེ་རུ་འདོད་ཟེར་བ་ཁྲག་མཁྲིས་ཚ་བ་ཁྲག་དང་མཁྲིས་པ་འདི་གི་གཉན་སྲིན་འདི་གི་ངོ་བོ་དེ་འདི་རེད། ཁྲག་དང་མཁྲིས་པ་ཚ་བ་ཟེར་འདི་ག་ནས་ཡོང་གི་ཡོད་ཟེར་ན་ཞེ་སྡང་ནས་ཡོང་གི་ཡོད་རེད། དེ་ལས་དེ་ཡང་མ་རིག་མེད་ན་ཉོན་མོངས་མེད། ཉོན་མོངས་མེད་པར་ཞེ་སྡང་འབྱུང་མི་སྲིད། ཞེ་སྡང་མེད་ན་མཁྲིས་པ་འབྱུང་མི་སྲིད་ཟེར་ལབ་དགོས་རེད། འདི་མཁྲིས་པ་དེ་ཁྲག་དང་མཁྲིས་པ་དེ་གཉིས་ངོ་བོ་དེ་འདི་ཆགས་ཀྱི་ཡོད་པ་སོང་ཙང་། འདི་ཡིན་དུས་དེ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་བཏང་བྱས་རེད་བ། བསམ་བློ་ཡག་པོ་བཏང་བྱས་ཨ་ནི་སྨན་བཅོས་བྱེད་དགོས་ཡས་དེ་སྨན་བཅོས་ཚུལ་བཞིན་བྱེད་དགོས་བསམ་བཏང་དགོས། ང་ཚོ་ད་ང་ཚོ་ལ་ད་སྨན་བཅོས་བྱེད་ཡས་གོ་སྐབས་ཞེ་པོ་ཞེ་པོ་ད་གང་ཡང་ཡོད་མ་རེད་ད། ན་ནིང་ལོ་ཡིན་ན་ང་ཚོ་སྐད་ཞེ་པོ་རྒྱབ་བསྡད་ཀྱི་ཡོད་རེད་ད་ལ། ང་ཚོ་སྨན་བཅོས་བྱེད་ཡས་གོ་སྐབས་འདྲ་བོ་ཞེ་པོ་གང་ཡང་ཡོད་མ་རེད། ང་རང་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡིན་ན་འདྲ་རུང་རྒྱ་བལ་འབྲུག་གསུམ་གྱི་བྱས་ཨ་ནི་ལྷག་པར་དུ་ཕྱི་རྒྱལ་ཡིན་ན་འདྲ་རུང་ང་རང་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་དེ་ཙམ་གྱི་ཁྱབ་གདལ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་མ་རེད་བ། ན་ནིང་ལོ་ལ་ཡིན་པ། ད་འདི་བྱས་ཡིན་དུས་ང་ཚོ་ལ་སྨན་བཅོས་བྱེད་ཡས་གོ་སྐབས་མི་འདུག་ཟེར་བ་ཞིག་བཤད་བསྡད་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ད་ལྟ་ཆ་བཞག་ཡིན་ད་ང་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁྱབ་གདལ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། འབབ་ཚུགས་མ་ཐུབ་པའི་གནས་ཚུལ་འདྲ་བོ་དེ་སླེབས་བསྡད་ཀྱི་ཡོད་རེད། ཨོ་ད་གང་ལྟར་ག་ནས་ནོར་གི་ཡོད་ན་འདྲ་རུང་གང་ལྟར་ཡང་ངས་འདི་འདྲས་བྱས་བསྡད་ཡིན་དུས་ད་དེ་ལ་ཡང་བསམ་བློ་བཏང་དགོས་ཡས་འདི་ད་འདི་གནད་འགག་ཆེ་ཤོས་འདྲ་བོ་འདི་སྨན་བཅོས་དེ་མ་སོང་ན་ཁོ་ཏོག་ཙམ་ཅིག་གི་འགྲིག་གི་མེད་པའི་གི་གནས་ཚུལ་འདི་གསལ་པོ་ཞིག་རེད། ཨ་ནི་ད་ནང་བཞིན་གྱི་ག་རེ་ཟ་ང་ཚོ་འདི་ལ་ཨ་ནི་ཐབས་ལམ་གསར་པ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཏེ། ད་ང་གཙོ་བོའི་གི་ཅིག་འདི་ཐོག་ནས་བསམ་བློ་ང་ཚོ་ཡིན་ན་ཅིག་ཞེ་པོ་ཞེ་པོ་ཅིག་གི་སྨན་གསར་བཟོ་བྱས་རྗེས་འདི་ལ་ཡ་དམིགས་བསལ་གྱི་ཡ་ཅིག་གི་འདི་ཡོང་དེ་ཏོག་ཙམ་ཁག་པོ་རོ་ཞིག་རེད། རེད་དེ་ཡིན་ན་ཡང་ང་ཚོ་འདི་གནད་འགག་ཆེ་ཤོས་འདྲ་བོ་འདི་སྨན་ཐོག་ལ་ཨ་ནི་ཅིག་གི་ད་བཟོ་འདོན་གནང་ཡས་སྨན་བཟོ་འདོན་གནང་ཡས་འདི་ལ་ང་ཚོ་དགོངས་པ་བཞེས་དགོས་དེ་དཔེ་གལ་ཆེན་པོ་འདུག་བ། ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་སྦེང་ལོར་གཅིག་པུ་ཆ་བཞག་གི་ཡིན་ན་སྦེང་ལོར་ནང་ལོགས་ལ་རྒྱ་གར་གྱི་ནད་པ་མང་པོ་ད་དུང་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་སྦེང་ལོར་སྨན་ཁང་རུ་ཆ་བཞག་གི་ཡིན་ན་ན་ནིང་ཕྱི་ཟླ་3་པ་4་པ་ནས་ད་ལོག་ཌའུན་འགོ་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་ཡིན་པ་ཡིན་ན་ཡང་ང་ཚོ་སྨན་ཁང་ཉི་མ་གཅིག་སྒོ་བརྒྱབ་མྱོང་ཡོད་མ་རེད། གང་ཡིན་ཟེར་ན་ཁོ་ང་རང་ཚོ་ཅིག་འགྲོ་བ་མི་གི་འཕྲོད་བསྟེན་གྱི་བདེ་རྩ་ལ་ཐུག་བསྡད་ཡོད་དུས་འདི་ང་ཚོ་སྨན་ཁང་སྒོ་བརྒྱབ་ནས་འགྲིག་གི་ཡོད་མ་རེད། སོང་ཙང་ཡིན་ན་ང་ཚོ་ད་ན་ནིང་བར་སྐབས་ཅིག་ལ་ད་ནད་པ་ཉུང་ཉུང་རེད། ཉི་མ་ཉིན་རེ་ཉིན་རེ་10་15་10་15་མ་གཏོགས་ཡོད་མ་རེད། བར་སྐབས་ཅིག་ལ་ད་ཕལ་ཆེར་ད་དུང་40་50་རུ་སླེབས་རྗེས་ནད་པ་མཉམ་དུ་ང་ཚོ་འབྲེལ་འདྲིས་བྱེད་སྡོད་ཀྱི་ཡོད་རེད་བ། འབྲེལ་འདྲིས་བྱེད་སྡོད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་འཕྲུལ་ཐང་ལ་སོགས་པ་དང་གཉན་ཐང་ལ་སོགས་པ་དང་རེད་བ། གཉན་ཐང་15་ཟེར་ཡས་དང་ཨོ་ད་ནང་བཞིན་ཁྱུང་ལྔ་ལ་སོགས་པ་དང་རྒྱ་གར་ནད་པ་ཚོ་འཁྱེར་འགྲོ་མཁན་ཞེ་པོ་མང་པོ་ཡོད་རེད། ད་ལ་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཕན་གྱི་འདུག་ཟེར་བྱས་ད་ལྟ་འདི་ཁོ་རང་ཚོ་ནད་པའི་རྒྱ་གར་ནད་པ་ང་ཚོ་འབྲེལ་བ་ཡོད་དེ་ངའི་ནང་ལོགས་ལ་ང་རང་བོད་པའི་གི་འཕྲུལ་ཐང་དང་གཉན་ཐང་15་ཟེར་ཡས་དང་ཁྱུང་ལྔ་ལ་ཁོང་ཚོ་ག་རུ་ཌ་5་ཟེར། ག་རུ་ཌ་5་ཟེར་ཡས་དང་ ཨ་ནི་གཅིག་གི་སེམས་ཁམས་ཀྱི་ཡང་དཀའ་ངལ་དེ་འདྲ་ཡོད་བསྡད་པ་ཡིན་ན་དགོང་དག་ཨ་གར་35་ལ་སོགས་པ་དེ་ཚོ་དང་དེ་རྒྱ་གར་ཁོ་རང་ཚོ་དེ་ནང་ལོགས་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ང་རང་ཚོ་ངོས་ནས་ཡིན་ན་འདི་ལ་དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཡ་ད་ང་ཚོ་གཅིག་གི་ད་ལྟའི་གི་གཅིག་ད་ཁོ་ཚོ་ད་new variants་ལབ་ཀྱི་འདུག་བ། རྣམ་འགྱུར་གསར་པ། ནད་འབུ་འདི་འཕྲོས་རྗེས་འཕྲོས་པའི་གི་རྣམ་འགྱུར་གསར་པ་དེ་ལ་ཡ་ང་ཚོ་གདོང་ལེན་དེ་མ་སོང་ན་དམིགས་བསལ་གྱི་ད་གཅིག་གི་ཛ་དྲག་ཆེ་རུ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་། ད་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་སྨན་ག་འདྲས་ཅིག་བཟོ་དགོས་ཀྱི་འདུག་སྨན་ད་ལྟ་འཕྲུལ་ཐང་ད་ལྟ་ང་རང་ཚོ་སྨན་བཟོ་ཡས་དེ་འཕྲུལ་ཐང་ཚོ་གས་རྩ་བའི་ང་ཚོ་ཅིག་སྨན་ད་སྨན་བཅོས་རྒྱ་ཆེན་པོ་རུ་བྱེད་ག་འགྲོ་ན་འདང་ཡས་གས་མེད་པ། གཉན་ཐང་15་ཚོ་འདང་ཡས་གས་ཡོད་མ་རེད་ལ། དེ་ཚོ་དྲང་ནས་ད་ལྟ་ང་ཚོ་བཟོས་ཡོད་འདི་ཁྲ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 ི་ཕྲག་མང་པོ་བཟོ་གི་ཡོད་རེད་དེ། ད་ལྟ་ནད་ཡམས་འདི་གི་མི་ནད་པ་ཆགས་བསྡད་མཁན་འདི་ཁྲི་ཕྲག་སྐད་ཆ་གས་མ་རེད་བ། འདི་ག་ས་ཞེ་པོ་ཅིག་གི་ས་ཡ་མང་པོའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། འདི་ལ་དཔག་པའི་ང་ཚོ་ལ་སྨན་ཚོ་ནས་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་ཚོ་དྲང་སྟེ་སྨན་ཚོ་བཟོ་སྐྲུན་བྱེད་ཡ་ལ་དངོས་གནས་འདི་འདྲ་བྱུང་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནད་ཡམས་འདི་ཤུགས་ཆེན་པོ་བྱུང་ན་ང་ཚོ་ད་ལྟ་གཞིས་ཆགས་ནང་ལོགས་ལ་ང་ཚོ་ནད་པ་ཁ་ཤས་ལབ་མཁན་འདུག་བ། འཕྲུལ་ཐང་དཀོན་པོ་འདུག་འཕྲུལ་ཐང་རག་གི་མི་འདུག་ང་ཚོ་ལ་གཉན་ཐང་15་རག་གི་མི་འདུག་ཟེར་བཤད་བསྡད་ཀྱི་ཡོད་རེད། འོ་འདི་འདྲའི་ཐོག་ལ་ང་རང་ཚོ་གདོང་ལེན་གནང་དགོས་ཀྱི་ཡོད་རེད་བ། སྨན་དངོས་གནས་དྲང་གནས་ད་ལྟ་ནས་གྲ་སྒྲིག་སྔོན་ཚུད་ནས་གྲ་སྒྲིག་དབུས་བོད་མིའི་སྒྲིག་འཛུགས་ནས་འདི་ལ་སྲིད་བྱུས་ཀྱི་ཐོག་ནས་དགོངས་པ་བཞེས་བྱས་ད་སུ་དང་སུ་ཡིན་ན་འདྲ་རུང་ད་སྨན་གསོ་རིག་ལྷན་ཚོགས་ཡིན་ན་འདྲ་རུང་ད་ང་རང་ཚོ་གཅིག་གི་སྨན་གྱི་གང་ལྟར་ང་ཚོ་ལ་བསྟི་གནས་ཁང་ནས་སྨན་རྩིས་ཁང་ལ་སོགས་པ་ཅོག་པོ་རི་ལ་སོགས་པ་ཝཱ་ར་ཎ་སི་ལ་སོགས་པ་འདི་ནང་ལོགས་ལ་དངོས་གནས་དྲང་གནས་སྲིད་བྱུས། དངོས་གནས་དྲང་གནས་ག་རེ་ཟེར་ང་ཚོ་ཡིན་ན་འདང་ངེས་ཤེས་པའི་གི་ཐོག་ནས་སྨན་ཚོ་གྲ་སྒྲིག་བཟོ་སྐྲུན་ཐུབ་སྟངས་ཚོ་ཏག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 ་ལ་ཨེ་ནི་ད་ང་ཚོ་བྱེད་བཞིན་ད་ཁག་པོ་ཞེ་པོ་ཆགས་ཤག་ཟེར་ཡས་དེ་མིན་པ་བྱས་སྔོན་ཚུད་ནས་གྲ་སྒྲིག་གནང་དགོས་ཡས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་མཐོང་ཡོང་གི་འདུག་ལྷག་པར་དུ་ད་ང་ཚོ་གཅིག་གི་འདི་ཡོད་རེད་བ་ག་ས། ད་ཛ་དྲག་གི་མྱུར་སྐྱོབ་ཀྱི་སྨན་བཅོས་གནང་ཡས་སོགས་དེ་ལ་དམིགས་བསལ་གྱི་ཐུགས་སྣང་ཆེན་པོ་གནང་དགོས་ཡས་གལ་ཆེན་པོ་གང་ཡིན་ཟེར་ན། ད་ལྟ་རྒྱ་གར་ད་ཚང་མས་མཁྱེན་བསྡད་ཡོད་རེད། བར་སྐབས་ཅིག་ལ་ད་འདི་སྐད་འཕྲིན་ནང་ལོགས་ནས་ཡིན་ན་འདྲ་རུང་ཡུ་ཊུབ་ན་ད་དཔེ་འདི་ནང་ལོགས་ནས་གནས་ཚུལ་ཛ་དྲག་གནས་ཚུལ་ད་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སྨན་ཁང་ད་སྦེང་ལོར་ཆ་བཞག་ཡིན་ན་སྨན་ཁང་ད་ཨོག་སི་ཇན་ཡོད་བསྡད་པ་ཝེན་ཊི་ལེ་ཊར་ཡོད་བསྡད་པའི་སྐད་ཆ་ཡོད་མ་རེད་ད་ལ། སྨན་ཁང་ནང་ལོགས་ལ་ཨེཌ་མི་ཤན་རག་ན་འགྲིག་གི་ཡོད་རེད་ད། འདི་ཨེཌ་མི་ཤན་གྱི་བེཌ་རག་གི་ཡོད་མ་རེད་ད། ཉལ་ས་ཉལ་ཁྲི་རག་གི་ཡོད་ཉལ་ས་རག་གི་ཡོད་མ་རེད་ད་ལ། ད་འདི་འདྲའི་ཛ་དྲག་གནས་སྟངས་ཐུག་བསྡད་ཡོད་དུས་ང་ཚོ་འདི་ཨོག་སི་ཇན་ཟེར་དང་ཝེན་ཊི་ལེ་ཊར་ཟེར་དེ་སྐད་ཆ་བཤད་ས་ཟེར་མི་འདུག་བ། ད་འདི་ཡིན་དུས་ད་རྒྱ་གར་ཕྱི་ལོགས་རྒྱ་གར་རྒྱལ་ཡོངས་ཀྱི་ད་ང་ཇུས་གཏོགས་བྱས་ད་ཕར་བཞག་རེད་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་མི་མང་འདི་ཚོ་དང་དངོས་གནས་དེ་ནས་ཛ་དྲག་དཀའ་ངལ་མ་འཕྲད་འདི་ཐོག་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ཐུན་མོང་མ་ཡིན་པའི་གི་ཨ་ནི་སྨན་དང་དཔྱད་ཀྱི་ཐོག་ནས་འདི་འདྲའི་ཛ་དྲག་མྱུར་སྐྱོབ་བྱས་ག་རེ་འདུག་བས། འདི་ལ་སྨན་པ་རྒན་པ་ཡིན་ན་འདྲ་རུང་ཉམས་མྱོང་ལྡན་པའི་འདི་འདྲའི་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་ཡ་ད་བགྲོ་གླེང་བྱེད་ཡ་ལ་སོགས་པ་དང་བཀོལ་སྤྱོད་བྱེད་བྱས་ད་འདི་ང་ཚོ་གྲ་སྒྲིག་ག་འདྲས་བྱས་པ་དྲག་འདུག་དཔེ་བྱས་ན། ང་ཚོ་འདི་འདྲའི་ཡོད་རེད། ག་ས་ང་ཚོ་ན་ཛ་དྲག་འདི་འདྲའི་སྐབས་སུ་ད་ལ་ཛ་དྲག་འདི་འདྲའི་སྐབས་སུ་ཡིན་པ་ཡིན་ན་ཨ་ནི་ག་ས་ང་ཚོ་ན་སྨན་བཅོས་མྱུར་སྐྱོབ་ཟེར་ཡ་འདི་འདྲ་ཡོད་རེད་བ། སྨན་བཅོས་མྱུར་སྐྱོབ་ཟེར་ཡ་འདི་འདྲའི་གི་འདི་ཚོ་མང་པོ་ཡོད་རེད། ད་ཕན་ཆད་འདི་ངས་འདི་དྲི་བ་གཤམ་གྱི་དྲི་བ་ན་ཏོག་ཙམ་ཅིག་འདི་ག་ས་ང་ཚོ་ན་འབྲེལ་བ་རུ་ཆགས་འདུག་འདི་ནས་ང་ད་ངས་ཞུས་བཞག་ན་བསམ་དྲན་གྱི་འདུག་དཔེ་བྱས་ན། ད་དེ་འདྲས་ཀྱི་དབུགས་མ་ལྡང་བའི་དཀའ་ངལ་འཕྲད་བསྡད་པ་ཚོ་ཡིན་ན་སྨན་ཁང་ནང་ད་ང་རང་ཚོ་གཞིས་ཆགས་ཁག་ནང་ལོགས་ལ་སྨན་ཁང་གཅིག་གི་འདི་ཡོད། དམིགས་བསལ་ཡང་ད་ཀོ་རན་ཊིན་བཞག་ས་ཡིན་ན་འདྲ་རུང་སྨན་ཁང་ཡིན་ན་འདྲ་རུང་འདི་ནང་ལོགས་ལ་ཡ་དཔེ་བྱས་ན་འདི་ཡོད་རེད། ང་ཚོ་འདི་ལ་འདི་ཟེར་ཛ་ཏི་སྣུམ་ཟེར་གི་རེད། ད་ཛ་ཏི་བདུག་སྣུམ་ཟེར་གི་རེད་བ། ཛ་ཏི་བདུག་སྣུམ་འདི་གཅིག་བྱས་ཛ་ཏི་གིས་བཟོས་བཞག་པའི་གི་འདི་རླུང་ལ་ཞེ་པོ་ཅིག་ཕན་པོ་འདུག་བ། ད་ནང་བཞིན་གྱི་ཛ་ཏི་བདུག་སྣུམ་འདི་དང་འདི་གི་ཨ་རུ་བམ་ཟེར་འདི་ཨ་རུ་བམ་འདི་ཡང་འདི་ག་ས་ང་ཚོའི་གཙོ་བོ་གི་ཨ་རུ་གི་གཙོ་བྱས་པའི་གི་ད་འདི་ནང་ལོགས་ལ་ཡ་སྨན་སྣ་ཨ་ནི་ག་ས་དྲི་ངད་ལྡན་པར་ད་དྲི་མ་ཤུགས་ཆེན་པོ་ཞུ་ཆོག་རེད། ད་ཨ་ནི་ག་ཕན་ཆད་འདི་འདྲའི་སྨན་སྣ་མང་པོ་ཅིག་ཨ་ནི་དཔེ་བྱས་ན་གློ་བའི་ནང་ལོགས་ལ་ཡ་གློ་ཁ་ཕྱེ་ཡ་ལ་སོགས་པ་དེ་འདྲའི་གི་ཡང་ནུས་པ་ཡོད་དེ་ངས་དེ་ཚོ་དང་དེ་མཉམ་དུ་ཨ་ནི་ཚ་པོ་བཟོས་རྗེས་བྲང་ཁོག་ལ་ཡ་ཨ་ནི་བྱུག་པ་ཡག་པོ་རྒྱབ། བྲང་ཁོག་ལ་བྱུག་པ་ཡག་པོ་རྒྱབ། སྟོད་ལ་ཡ་བྱུག་པ་ཡག་པོ་རྒྱབ། དེ་མཇིང་པའི་ལྡེབས་དང་མཇིང་པ་རྩ་བཟོ་མཇིང་རྩ་དང་ཨ་ནི་ཨམ་ཅོག་ཕྱི་དང་ཨམ་ཅོག་ནང་དང་དེ་ཚོ་ལ་འཕུར་མཉེད་ཡག་པོ་བཏང་སྟེ་འདི་བྱས་པས་ན། མི་ད་ལྟ་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་འདི་འདྲ་ཡོང་གི་འདུག་བ། གཞོན་སྐྱེས་ནང་ལོགས་ལ་ཁ་སང་རང་ང་ལ་སྐད་ཆ་བྱུང་སོང་། སྦེང་ལོར་ལ་ཡ་སློབ་ཕྲུག་ཅིག་དགོང་དག་ཆུ་ཚོད་10པ་11་འདུག་བ། ཕོན་བཏང་ཡོང་འདུག་ད་ང་ཕན་ཆད་སང་ཉིན་བསྡད་ས་མ་རེད་ཟེར་ལབ་འདུག་བ། ད་ང་དབུགས་བསགས་རྗེས་བྲང་ཁོག་ཟུག་ཞེ་པོ་བརྒྱབ་རྗེས་དབུགས་བསགས་རྗེས། ཨ་ནི་འདི་བྱེད་ཀྱི་འདུག་དངངས་སྐྲག་ཞེ་པོ་ཅིག་ལངས་ཀྱི་འདུག་ད་ག་རེ་བྱེད་དགོས་རེད་ཟེར་ལབ་རྗེས། ཨ་ནི་འདི་སྔོན་ལ་ང་རང་ཚོ་ཡང་སྦེང་ལོར་གྱི་སུད་ཚོང་མི་སྣ་ ད་ཨ་ཅག་ཅིག་ཡོད་རེད། དེ་འདྲའི་དཀའ་ངལ་འཕྲད་བྱས་འདི་བྱས་ཡོང་དུས་ང་ཚོ་གིས་ད་འདི་འདྲའི་བྱེད་ད་ཐབས་ཤེས་དེ་ཡོད་མ་རེད། དེ་འདྲའི་ཛ་ཏི་གི་སྣུམ་འདི་དང་ཨ་ནི་མ་སཱཇ་འདི་ག་ས་ཛ་ཏི་སྣུམ་འདི་དང་ཨ་ནི་ཨ་རུ་བམ་འདི་ཡ་བྱུག་པ་རྒྱག་ཡ་ཡག་པོ་བྱུག་ཐུབ་པ་ཡིན་ན་ཁྱེད་རང་ཡག་པོ་ཡོད་རེད་ལབ་ཡོང་དུས་ཨ་ཅག་འདི་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་སྙིང་རྗེ། ཁ་ཡོད་ལག་ཡོད་ཕན་པ་ཙམ་མ་ཟད་འདི་ཁོ་རང་ཚོ་ཡང་སྙིང་རྗེ་ཁོ་རང་ཚོ་སྤྱི་ཚོགས་འདི་སྐད་འཕྲིན་ཁོ་རང་ནང་ལོགས་ལ་བཅུག་བྱས་ད་འདི་འདྲས་བྱེད་ཀྱི་འདུག་ད་འདི་འདྲས་ཕན་གྱི་འདུག་ད་ཟེར་བྱས། ཨོ་འདི་འདྲས་ཀྱི་ད་དེ་ཚོ་ནང་ཞུགས་འགྲོ་སོང་ཁེལ་མ་རེད་བ། ཡིན་ནའི་ང་ཚོ་སྣང་མེད་བཏང་གི་ཡོད་རེད། དེ་ཚོ་ནི་སྣུམ་དེ་ཚོ་ནི་ཡོད་རེད། ཨ་རུ་བམ་ནི་ཡོད་རེད། བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཧ་གོ་མཁན་ནི་ཞེ་དྲག་ཉུང་ཉུང་རེད་བ། དངོས་སུ་ལག་ལེན་དང་དེ་འདྲའི་ཐོག་ལ་ཡང་ང་རང་ཚོ་གི་མི་མང་ལ་ཁག་ཡོད་མ་རེད། ང་རང་མཛད་གཙོ་རྣམ་པ་ཚོ་གི་ཁོ་རང་འདི་ག་ས་ང་ཚོ་ལ་འབྲེལ་བ་ཡོད་བསྡད་མཁན་གྱི་ལས་ཀྱི་སྣེ་མོར་གཏོགས་པ་ཚོ་གིས་འདི་ལ་ལག་ལེན་འཁེལ་ཏེ་སྲིད་ཇུས་ཟིན་བྱས་དངོས་སུ་གྲ་སྒྲིག་གནང་དགོས་དེ་གལ་ཆེན་པོ་རེད་བ། ད་ནང་བཞིན་ཛ་ཏི་ཡང་ད་ང་ཚོ་བདུག་པ་ཟེར་འདུག་བ་ལ། ཛ་ཏིའི་བདུག་པ་འདི་ཚོ་ཆ་བཞག་གི་ན། འདི་ལ་ང་ཚོ་ཡིན་ན་མི་ནི་ཨོག་སི་ཇན་ལབ་ན་ཡང་འགྲིག་གི་རེད་ད་ལ། ཨོག་སི་ཇན་གྱི་ཁ་མཚར་ང་ཚོ་བརྒྱ་ཆ་དཔེ་ཉུང་ཉུང་ཅིག་རེད། འདི་ནང་ལོགས་ལ་སྨན་ཁོ་རང་ནང་ལོགས་ལ་རླུང་གསོ་ཡས་ལ་སོགས་པ་དང་གློ་ཁ་ཕྱེ་ཡས་ལ་སོགས་པ་དང་སྙིང་ལ་ཡ་འདི་ངལ་གསོ་སྟེར་ཡས་ཀྱི་སྨན་མང་པོ་ཡོད་རེད་བ། དེ་ཚོ་དང་འདི་སྣ་ཁུག་ནས་ཡར་བདུག་གི་ཡས་རེད་འདུག་བ། དེ་བྱས་ཡར་སྣ་ཁུག་གཉིས་ཀ་ནས་ག་ལེ་ག་ལེ་ཡར་བདུག་ཟེར་ན་རང་བཞིན་གྱིས་ཡར་གློ་བ་ལ་ཡར་གཅིག་གི་ལྷག་པར་དུ་གློ་བ་ལ་ཡར་ཁ་ཕྱེ་ཡས་ལ་སོགས་པ་དང་སེམས་ཁམས་ལ་ཡར་རང་བཞིན་ངལ་གསོ་སྤྲད་ཡས་ལ་སོགས་པ། ཨ་ནི་དངངས་སྐྲག་དེ་མ་སླེབས་ཡས་ཡོད་རེད་བ། སྡུག་ཤོས་དེ་དངངས་སྐྲག་དེ་རེད་བ། ད་ནད་ཡམས་དེང་སང་དུས་བསམ་བློ་ཡག་པོ་བཏང་པ་ཡིན་ན་ནད་ཡམས་དེ་ག་འདྲ་པོ་གི་ཤུགས་ཆེན་པོ་ཡོད་སྲིད་པ་རེད། འགོས་ཁྱབ་དེ་ག་འདྲ་པོ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་དེ་དེ་ལ་དཔག་པའི་མིའི་སྲོག་དེ་འཕྲོག་གི་ཡོད་མ་རེད་ད། ནད་འབུ་འདི་གིས་མིའི་སྲོག་འཕྲོག་ཡས་དེ་དེ་ཙམ་ཤུགས་ཆེན་པོ་འཕྲོག་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་སྲོག་འཕྲོག་ཡས་དངོས་གནས་དེ་སུས་འཕྲོག་པ་རེད་ཟེར་ན་དངངས་སྐྲག་དེ་གིས་འཕྲོག་གི་ཡོད་རེད་བ། དངངས་སྐྲག་དེ། དངངས་སྐྲག་དེ་གི་རླུང་དེ་རེད་བ། རླུང་འདི་གི་འདི་ནད་ཡམས་འདི་ག་རེ་ཟེར་ན་མཁྲིས་པའི་ད་གིན་གོང་དུ་ཞུས་པ་ནང་བཞིན་གཉན་ཁ་དང་མཁྲིས་པའི་གི་རང་བཞིན་རེད། གཉན་ཁ་དང་མཁྲིས་པ་དེ་མེ་རང་བཞིན་རེད་བ། ང་ཚོ་དུ་སེམས་ཁམས་འདི་རླུང་གི་རང་བཞིན་རེད་བ། རླུང་འདི་གི་མེ་དེ་བུད་ཡོང་དུས་ཨ་ནི་མེ་དེ་ཆེ་རུ་ཕྱིན། ཨ་ནི་སྲོག་རྩའི་ནང་ལོགས་ལ་ཤོར་བྱས་ཨ་ནི་ཐོལ་རྒྱག་དགུ་རྒྱག་ཐོལ་རྒྱག་དགུ་རྒྱག་དབུགས་བཏང་མ་ཐུབ་གྲོངས་འགྲོ་ཡ་འདི་ཡོང་གི་ཡོད་རེད། དེ་འདྲས་ཡོང་བསྡད་ཀྱི་ཡོད་པ་སོང་ཙང་ད་འདི་ལ་དང་པོ་ནས་སྔོན་འགོག་ག་རེ་བྱེད་དགོས་ཀྱི་འདུག་བཀག་འགོག་ག་རེ་བྱེད་དགོས་ཀྱི་འདུག་སྨན་བཅོས་ག་རེ་བྱེད་དགོས་ཀྱི་འདུག་འདི་གྲ་སྒྲིག་སྔོན་ཚུད་ནས་བྱེད་དགོས་ཡ་ཚོ་དང་འདི་གནད་འགག་ཆེན་པོ་རེད་བསམ་ཙང་རེ་ཆེན་འདི་འདུག་ལྷག་པར་དུ་ཡ་ང་ཚོ་འདི་འདུག་བ་ག་ས་ང་ཚོ་འདི་ཡོད་རེད། འདི་བདུག་པ་རྒྱག་ཡའི་ནང་ལོགས་ལ་ད་ང་ཚོ་ན་སྨན་སྦྱོར་བྱེད་ཡ་མང་པོ་འདུག་འདི་ནང་ལོགས་ལ་འདི་ནང་ལོགས་ལ་མིན་ན་སྨན་འདི་བླུགས་སྨན་ང་ཚོ་འདི་ལ། ཨ་ནི་དེང་སང་ཏུལ་སི་ནག་པོ་ཞིག་འདུག་བ། ཏུལ་སི་ལོ་མ་ནག་པོ་ཅིག་ཡོད་རེད། འདི་དྲི་མ་འདུག་དྲི་མངར་པོ་ཞེ་པོ་ཅིག་ཡོད་རེད། འདི་ཅིག་བླུག་ཡས་ཅིག་ཡོད་རེད། ཡང་འདི་ནང་ལོགས་ད་འདི་བོད་སྨན་རང་མ་རེད་ད་ལ། འདི་ལ་བ་གཡས་གཡོན་དུ་བ་སྐད་དེ་ངས་ཀར་པུ་ར་ཝ་ལི་ཟེར་བྱས་ཡང་སྨན་རྩྭ་འདྲ་པོ་ཞིག་སྨན་ལོ་མ་རང་རེད། འདི་གི་དྲི་མ་འདི་འདུག་ཡ་སྣུམ་དང་ལམ་སང་ག་བུར་ནང་བཞིན་དྲི་མ་ཁ་ཡོང་གི་རེད། འདི་དཔེ་སྣ་ཁུག་ནས་ཡར་སོང་ན་ག་བུར་ནང་བཞིན་དྲི་མ་འདི་ཚོ་ནང་འདི་ནང་ལ་བླུགས། ཨ་ནི་སྨན་འདི་ཨ་རུ་བམ་དུ་འདི་ནང་ལ་ཏོག་ཙམ་བླུགས། ང་ཚོ་ཡིན་ན་འདི་སྣ་སེལ་བདུད་རྩི་ཐིགས་པ་ཟེར་འོང་འདི་ཡི་དྲི་མ་ཤུགས་ཆེན་པོ་དེ་ཚོ་འདི་ནང་བླུགས། ཨ་ནི་བསྐོལ་བྱས་འདི་གི་རླངས་དུགས་བྱེད་ཆོག་རླངས་དུགས་འདི་བྱས་ཡོང་དུས་རང་བཞིན་གྱིས་འདི་བ་ལ་བེ་འདི་བྱེད་ཀྱི་འགག་བསྡད་པ་ལ་སོགས་པ་དང་ཨ་ནི་གློ་སྒོ་ཟེར་གྱི་རེད་བ། གློ་བའི་སྒོ། གློ་བ་གི་ནི་དབུགས་རྒྱུ་སའི་བུ་ག་དེ་ཚོ་ཡར་སངས་ཐུབ་པ་ཡིན་ན། ཁོ་རང་བཞིན་གྱིས་ཁོ་ཕན་ནུས་ལྡན་པ་ཅིག་ད་ཡོང་ཐུབ་ཡས་ཅིག་རེད་བ། ཨོ་དེ་ཚོ་དྲང་དེ་ང་རང་ཚོ་མི་ཚང་འདི་ནང་ལོགས་ལ་བྱེད་མ་གཏོགས་མི་ཚང་རེ་རེའི་ནང་ལོགས་ལ་ཁོ་གྲ་སྒྲིག་དགོས་ཡས་ཚོ་ད་གལ་ཆེན་པོ་རེད་བ། ཨ་ནི་ཕྱི་ལོགས་ལ་ད་ག་ནང་བཞིན་ཛ་དྲག་རེད་བ་ཅིག་དཀའ་ངལ་འཕྲད་བྱས་དེ་ནི་ཕྱི་ལོགས་ལ་ཨ་ནི་ཨེམ་བུ་ལེན་སི་དང་པོ་རག་ཡས་དཀའ་ལས་རེད། ཨེམ་བུ་ལེན་སི་རག་པ་ཡིན་པ་ཡིན་ན་སྨན་ཁང་ནང་ལོགས་ལ་སྐོར་ར་རྒྱག་ཡས་དེ་དཀའ་ལས་ཧ་ད་བཀའ་མོལ་མང་པོ་བྱུང་སོང་བ། ཛ་དྲག་དཀའ་ངལ་ཆེ་ཆེ་སྨན་ཁང་10་བརྗེ་པོ་རྒྱག་ཡིན། སྨན་ཁང་12་བརྗེ་པོ་རྒྱག་ཡིན་ཟེར་ཡས་རེད་བ། ནི་ད་དུང་ཨ་ནི་ཨེམ་བུ་ལེན་སི་ག་ས་ང་ཚོས་ན་སྨན་ཁང་མ་རག་པ་བྱས་ཨ་ནི་པ་ར་ལ་གྲོངས་སོང་ཟེར་ཡས་དེ་གནས་ཚུལ་འདི་ནི་ཡོང་བསྡད་འདུག་བ། ང་དེ་ཚོ་དང་མ་ཡོང་བ་སྔོན་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ཚོ་དང་དེ་སྔོན་ཚུད་ཀྱི་གྲ་སྒྲིག་གནང་དགོས་དེ་འདི་གནད་འགག་ཆེན་པོ་འདུག་བསམ་ས་ལ་དྲན་འདུག་ལགས་སེ་ཐུགས་རྗེ་ཆེ། དེ་ནས་ད་ལྟ་སྨན་པ་མཚམས་གཅོད་ལགས་ལ་ཡ་ད་བཀའ་འདྲི་ཞུ་ཡ་དེ་ད་ལྟ་ང་ཚོ་གཅིག་ནད་ཡམས་འདིའི་ཐོག་ལ་ཡ་གཅིག་མང་ཚོགས་ངོས་ནས་ད་གཅིག་ག་རེ་སྔོན་འགོག་ཐོག་ལ་ཡ་ཐུགས་སྣང་གནང་དགོས་ཡ་ད་དེ་འདྲའི་གི་གཅིག་ལམ་སྟོན་འདྲ་ག་ཡོད་ན་ལགས། སོ། རྩ་བའི་ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ནས་འདི་ནས་མ་ཅིག་ལམ་སྟོན་དང་སྦྲགས་བྱས་འདི་ནས་མ་མང་པོ་ཅིག་གསུངས་སོང་། ད་ཡིན་ནའི་རྩ་བའི་ད་ལྟ་ང་རང་ཚོ་ད་རིང་གི་ད་ལྟ་ནད་ཡམས་འདི་གཙོ་ཆེ་ཤོས་འདྲ་བོ་འདི་ལ་ངེད་ཀྱི་བསམ་པ་ལ་སྔོན་འགོག་གི་ཐབས་ལམ་དེ་ཚོ་ཡག་པོ་བསྟེན་དགོས་པ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་གྱི་ད་ལྟ་ཁ་རས་གྱོན་ཡ་འདི་ད་གཙོ་ཆེ་ཤོས་འདྲ་བོ་ཞིག་རེད་ཤག་ད་ལྟ་འདས་པའི་ཉམས་ཞིབ་ནང་ལོགས་ལ་ཡ་ཁ་རས་གྱོན་མཁན་མི་དེ་གའི་ཨ་ནི་བརྒྱ་ཆ་མང་པོ་ཅིག་ད་ལྟ་བརྒྱ་ཆ་60་70་ཞིག་ཁ་རས་ཁོ་རང་གི་འདུག་སེ་ནད་ཁ་རས་དེ་ནད་ཡམས་ཟེར་ནས་རེད། ད་ལྟ་གཉན་སྲིན་འདི་འགོས་ཡ་ལ་བཀག་སྡོམ་བྱེད་ཐུབ་ཀྱི་འདུག་ དེ་ནས་ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་རྩ་བའི་གི་ད་ལྟ་བླ་གཉན་གྱི་ན་ཚ་ཡོད་པ་ལབ་ཀྱི་རེད་བ། དམིགས་བསལ་གྱི་ད་ལྟ་ཁྲག་ཤེད་རེད། གཅིན་སྙི་རེད། དམིགས་བསལ་གྱི་ད་ཊི་བི་ན་མྱོང་རྒྱུ་དེ་འདྲ་རེད། ཨ་ནི་ཡང་དབུགས་བསགས་ཀྱི་ན་ཚ་རེད། ཨེ་ལར་ཇི་ཡོད་རྒྱུ། འོ་དེ་ཚོ་དཔེ་མི་སྲིད་གཟབ་གཟབ་གནང་དགོས་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་ཕྱི་ལོགས་ལ་དོན་དག་མེད་པ་ཡིན་ན་ཕྱི་ལོགས་ལ་རྩ་ནས་མ་ཕེབས་རོགས་གནང་། ནང་ལོགས་ལ་སོ་སོའི་གི་ད་སྨན་བཅོས་བྱེད་ཡ་རེད། རྩ་བའི་གི་ལུས་སྦྱོང་དང་དབུགས་སྦྱོང་བྱེད་ཡ་དང་དེ་ཚོ་ཅིག་གནང་བྱས། དེ་ཚོ་དཔེ་མི་སྲིད་གཟབ་གཟབ་གནང་དགོས་ཡ་རེད་ཤག་ཨ་ནི་དེ་ནས། རྩ་བའི་ད་ལྟ་སྨན་པ་རྡོ་རྗེ་རབ་བརྟན་ལགས་ནས་གསུངས་སོང་། ད་ལྟ་ང་ཚོའི་གི་ད་ལྟ་ཅིག་ནང་ལ་ཡང་ནམ་རྒྱུན་གྱི་སོ་སོ་གི་ཡང་ཅིག་གི་བརྟག་དཔྱད་བྱས་པའི་ཐོག་ནས་ད་ལྟ་པལ་སི་ཨོག་སི་མི་ཊར་ལབ་ནས་ད་ལྟའི་གི་ད་འཕར་རྩ་དེ་ཚོ་དབུགས་ཀྱི་འཕར་རྩ་དང་དེ་ཚོ་ལྟ་ཡ་དེ་ཚོ་གལ་ཆེན་པོ་རེད་ཤག་དེ་ཚོ་ཞུས་པ་ཡིན་ན་རྩ་བའི་ད་ལྟ་སྐར་མ་1་ནང་ལོགས་ལ་ཡ་རྩ་འཕར་རྒྱུ་འདྲ་བོ་ཆ་བཞག་པ་ཡིན་ན་70་ནས་100་བར་དུ་རེད། ཨ་ནི་དེ་ཡས་ད་ལྟ་སྤྱིར་བཏང་སྤུ་གུ་འདྲ་བོ་ཡིན་པ་ཡིན་ན་དེ་འདྲས་བྱས། མི་རྒན་པ་ཡིན་ན་ད་ཡང་པལ་སི་རེ་ཊི་ལ་རྩ་འཕར་རྩ་དེ་60་ནས་100་བར་དུ་ལ་སྐར་མ་1་ནང་ལ་འོ་དེ་འདྲའི་དགོས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་དབུགས་གཏོང་ལེན་འདྲ་བོ་ཆ་བཞག་པ་ཡིན་ན་སྐར་མ་1་ནང་ལོགས་ལ་དབུགས་24་འདྲ་བོ་བཏང་པ་ཡིན་ན་ཏག་ཏག་རེད། 24་ལས་ཡར་བརྒལ་བ་ཡིན་ན་ཡང་ཏོག་ཙམ་ཅིག་ཉེན་ཁ་འདྲ་བོ་དང་དེ་འདྲས་ཡོད་རེད། ད་པལ་སི་ཨོག་སི་མི་ཊར་ལབ་ནས་ད་ལྟ་མཛུ་གུ་ལ་འགུལ་ཡ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གྲངས་ཀ་ཅིག་ཐོན་ཡོང་གི་རེད། དེ་ཡིན་པ་ཡིན་ན་94་བར་དུ་ཡིན་ན་འགྲིག་གི་ཡོད་རེད། 94་ལས་མར་ཆག་ད་92 91 90་དེ་ནས་མར་འགྲོ་བ་ཡིན་ན་ཨ་ནི་ཡང་ཅིག་དབུགས་བཏང་ཡ་དང་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། དེ་ཚོའི་གི་ཡིན་པ་ཡིན་ནའི་ཨ་ནི་རྒྱུན་དུ་ཅིག་གི་ཚ་བ་ལྟ་ཡ་བྱོས་ར། ནམ་རྒྱུན་གྱི་ཚ་བ་ལྟ་ཡ་དང་དེ་ཚོ་ཡིན་པ་ཡིན་ནའི་ད་98 99་འདྲ་བོ་ཚད་ལྡན་ཅིག་ད་100་ལས་ཡར་བརྒལ་བ་ཡིན་ན་ཡང་འདི་ཉེན་ཁ་རེད། དེ་ཚོའི་གི་ད་ཚ་ཚད་དང་དེ་ཚོ་ཅིག་བརྟག་དཔྱད་བྱེད་ཡ་དེ་ཚོ་ནམ་རྒྱུན་ནས་ནང་ལ་མཁོ་ཆས་གལ་ཆེན་པོ་འདྲ་བོ་ཅིག་ཆགས་འདུག་དམིགས་བསལ་གྱི་ད་རིང་གི་ནད་ཡམས་འདྲ་བོ་ཆ་བཞག་པ་ཡིན་ན་དེ་ཚོ་ཡོ་བྱད་དེ་སྟབས་བདེ་པོ་འདྲ་བོ་ཅིག་རེད། སྟབས་བདེ་པོ་མི་མང་སོ་སོ་ནང་ལ་ཁྱིམ་ལ་ཡིན་པ་ཡིན་ནའི་དེ་ཚོ་སྟབས་བདེ་པོ་རེད། དེ་ཚོ་ཡོ་བྱད་ཅིག་ག་རེ་དེ་དཔེ་མི་སྲིད་སོ་སོ་ལ་ཡོད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་དེ་ནས་ད་ལྟ་ང་རང་ཚོ་གི་གཅིག་གིས་ད་ལྟ་ང་རང་ཚོ་ད་ཁྱིམ་ཚང་ནང་ལོགས་ལ་མི་རྒན་པ་ཡོད་པ་ཡིན་ན། དམིགས་བསལ་གྱི་རྒན་པ་དང་སྤུ་གུ་ཡོད་པ་ཡིན་ན། ཡང་གཞོན་པ་དེ་ཕྱི་ལོགས་ལ་ད་བཟའ་བཅའ་ཉོ་ག་རེད། དེ་ནང་བཞིན་གྱི་དེ་འདྲའི་ཡར་མར་ཕེབས་དུས་ག་ནས་ཁོ་རང་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་གཟབ་གཟབ་གནང་དགོས་ཡ་རེད་ཤག་ད་གཅིག་གཞོན་པ་དེ་ཚོ་ང་ཚོ་ན་གི་མ་རེད་བསམ་སྣང་མེད་བཏང་པ་ཡིན་ནའི་གི་ཁྱིམ་ལ་ཚུར་ལོག་པ་ཡིན་ན་ཨ་ནི་ནང་ལ་རྒན་གོག་དང་སྤུ་གུ་ཡོད་དུས་ག་ནས་ཁོ་རང་ཚོ་ངོས་ནས་ཡང་འགན་དམིགས་བསལ་གྱི་འཁྱེར་དགོས་ཡ་དེ་གཅིག་ཡང་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་དེ་ནས་ད་ལྟ་སྨན་རྡོ་རྗེ་རབ་བརྟན་ལགས་གསུངས་པ་ནང་བཞིན་དངངས་སྐྲག་དེ་རེད་ཤག་ད་ང་ཚོ་འདས་པའི་གི་ད་ལོ་གཅིག་ནང་ལོགས་ལ་རྩ་བའི་ད་ལྟ་ན་ནིང་གི་སྤྱི་ཟླ་3་པ་ནང་ལོགས་ལ་ཡང་མི་མང་པོ་ཅིག་ལ་ད་ལྟའི་ནད་ཡམས་དེ་ཁྱབ་གདལ་ཆེན་པོ་འགྲོ་དུས་དངངས་སྐྲག་ཞེ་པོ་ཅིག་སྐྱེས་རེད་རོ། ད་ད་ལྟ་འདྲ་བོ་ཆ་བཞག་པ་ན་ནད་རླབས་གཉིས་པ་རྒྱག་དུས་ག་ནས་མི་མང་པོ་ཅིག་ད་ང་ཚོ་ཕར་ཚུར་ནད་པ་དང་མཉམ་པོ་སྐད་ཆ་བཤད་པའི་ཐོག་ནས་ཡང་མང་པོ་ཅིག་ལ་དངངས་འཚབ་ཞེ་པོ་ཅིག་འདུག་དངངས་སྐྲག་ཞེ་པོ་ཅིག་སྐྱེ་གི་འདུག་ད་གཉིད་ཁུག་མི་འདུག་སྙིང་རྩ་འཕར་གྱི་འདུག་ཚ་བ་འཕར་གྱི་འདུག་ཅིག་ལ་ནི་ད་དངངས་སྐྲག་ཁོ་རང་གིས་ཁོ་རང་མི་མང་པོ་ཅིག་ལ་ནད་རྟགས་དེ་ཚོ་ཡང་མངོན་བསྡད་ཀྱི་འདུག་དེ་ཚོ་ཡིན་པ་ནས་དངངས་སྐྲག་མ་སྐྱེ་ཡ་དེ་གཙོ་ཆེ་ཤོས་འདྲ་བོ་རེད། དངངས་སྐྲག་སྐྱེས་པ་ཡིན་ན་རླུང་གིས་ཡར་བུད་བྱས་སྙིང་ག་དང་དེ་ཚོ་ཚ་བ་རྒྱས་བྱས་ཨ་ནི་ཅིག་གཉན་སྲིན་འདི་སྤྱིར་བཏང་ད་གློ་བ་ལ་མར་བབས་པ་ཡིན་ན་སྤྱིར་བཏང་དོན་ལྔ་སྣོད་དྲུག་ཟེར་ནས་ཡོད་རེད་ཡོད། ད་འདི་ནང་ལོགས་ནས་གཙོ་ཆེ་ཤོས་དེ་ད་ད་ལྟ་གློ་བ་ལ་བབས་པ་ཡིན་ན་ཨ་ནི་གློ་བའི་གི་རྩ་སྦུབས་དེ་ཚོ་བཀག་བྱས་ཨ་ནི་ད་ལྟ་དབུགས་གཏོང་ལེན་བཀག་ཡ་དང་དེ་ཚོ་ཅིག་གནས་སྟངས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་ནས་རྩ་བའི་གི་ད་ད་ལྟ་དངངས་སྐྲག་མ་སྐྱེ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡང་སེམས་མ་ཞུམ་ཟེར་དུས་ག་ནས་ང་ཚོ་ཁ་ཤས་ད་ན་ཚ་དེ་གཅིག་ང་ལ་ག་ཅིག་རག་གི་ཡོད་ན་ཁོ་ཚོ་ག་ཅིག་ན་གི་ཡོད་མེད་ན་སོ་སོ་སེམས་ཞུམ་ནས་དཔེ་ད་ང་ད་ག་རེ་ཡིན་ན་སྡུག་ཅག་ཞེ་པོ་ཡིན་ས་རེད་བསམ་ནས་འོ་དེ་འདྲའི་འདྲ་བོ་བྱས་ནས་སེམས་ཞུམ་དཔེ་དེ་མ་བསྡད་པ་སོ་སོའི་ངོས་ནས་ད་གདོང་ལེན་བྱེད་དགོས་ཡ། ཞལ་ལག་ཚོ་དུས་ཐོག་མཆོད་དགོས་ཡ། གཉིད་དེ་ཚོ་དུས་ཐོག་ཁུག་དགོས་ཡ། དམིགས་བསལ་གྱི་ད་ད་ལྟ་དེ་ནས་མར་གཅིག་ལམ་སྟོན་གནང་བ་ནང་བཞིན་གྱི་ད་ཡང་ས་གནས་ལ་ང་ཚོ་ཛ་དྲག་ཚོགས་ཆུང་ནང་ནས་ཛ་དྲག་ཚོགས་ཆུང་ཡོད་རེད། ཚོགས་ཆུང་ནང་ལོགས་ལ་གཙོ་བོ་ད་ད་ལྟ་ཕྱི་ལུགས་ཀྱི་ད་ལྟ་འཕྲོད་བསྟེན་སྨན་ཁང་སྨན་པ་ཡོད་རེད། བོད་ཀྱི་སྨན་རྩིས་ཁང་གི་སྨན་པ་ཡོད་རེད། དེ་ནང་བཞིན་ཚོགས་ཆུང་གི་ད་ས་གནས་ག་བ་ལ་བཞུགས་ཀྱི་ཡོད་ནའི་ཚོགས་ཆུང་གི་དེ་ལ་འབྲེལ་བ་གནང་པའི་ཐོག་ནས་ཡང་སོ་སོའི་གི་ད་ནད་པ་གལ་སྲིད་འདྲ་བོ་ག་རེ་དེ་འདྲའི་ཚོགས་པ་དེ་འདྲ་ཡིན་པ་ཡིན་ན་ནད་པ་དེ་འདྲའི་10་15་ག་ཚོད་བྱུང་པ་ཡིན་ན་དེ་འདྲའི་ཝ་ཊི་སེབ་གུ་རུབ་བཟོས་བྱས་གང་ལྟར་གནས་སྟངས་འདི་ཚོ་རྒྱུས་ལོན་བྱས་བྱས་ཨ་ནི་སྨན་པ་ལ་ཡང་ཁ་པར་བཏང་། འདི་ནང་བཞིན་ད་གསོ་བ་རིག་པའི་ཐོག་ནས་ད་ལྟ་དེ་ནི་མ་གཅིག་གསུངས་སོང་། དེ་ཚོ་ཡིན་པ་ཡིན་ན་སྨན་པའི་ལམ་སྟོན་གཞིར་བཟུང་གིས་ད་སྨན་དེ་ཚོ་ག་རེ་བཏང་དགོས་ཀྱི་མེད། ག་རེ་བྱས་ལབ་ན་སྨན་དེ་ཚོ་མང་ཆེ་གཅིག་གིས་ཡང་སོ་སོའི་གི་ནད་ཁམས་དང་དེ་ཚོ་ལ་འབྲེལ་བ་ཡོད་དུས་ག་ནས་མི་གི་གཟུགས་པོའི་ཁམས་དང་དེ་ཚོ་འབྲེལ་བ་ཡོད་དུས་ག་ནས་དེ་ཚོ་ལ་དཔག་པའི་གི་ད་གཅིག་གིས་གསོ་བཅོས་གནང་དགོས་དུས་ག་ནས་ཨ་ནི་ཡང་སྨན་དང་ག་རེ་སྟོན་གྱི་ཡོད་ནས་གསོ་བཅོས་བྱས་དང་ག་རེ་བྱེད་ཀྱི་ཡོད་པ་ནི་སྨན་པ་ལ་ལམ་སྟོན་ཞུས། ཛ་དྲག་ཚོགས་ཆུང་ནང་འོ་དེ་འདྲས་ཞུས་པའི་ཐོག་ནས་ད་འདས་པའི་ལོ་གཅིག་ནང་ལོགས་ལ་ད་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་55་གྲངས་ཡོད་རེད། དེ་ཚོ་ནས་གཙོ་བོ་ད་ཐུགས་ཁུར་བཞེས་པའི་ཐོག་ནས་ས་གནས་ལ་ཡ་ཨ་ནི་བོད་རིགས་ཡོད་པ་དེ་ཚོ་ལ་ཨ་ནི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་དེ་ཚོའི་ཐོག་ལ་ལམ་སྟོན་གནང་ཡ་རེད། ལམ་སང་ད་ཀོ་བིད་ད་ལྟ་གཉན་རིམས་འདི་ཕོག་པ་དེ་ཚོ་ལ་ལམ་སང་གི་ད་གསོ་བཅོས་ཀྱི་སྨན་དེ་ཚོ་དུས་ཐོག་དུས་ཚོད་ཏག་ཏག་སྤྲད་ཡ་རེད། དེ་ནང་བཞིན་གྱི་ད་ང་རང་ཚོ་སྨན་རྩིས་ཁང་མིན་པའི་གཞན་པ་ད་ལྟ་གསོ་བ་རིག་པའི་བསྟི་གནས་ཁང་མང་པོ་ཡོད་རེད། དེ་ཚོ་ཡིན་པ་ནས་གང་ལྟར་ཕྱོགས་གང་ས་ལ་ཡོད་པའི་དམིགས་བསལ་གྱི་ད་ཨ་རི་དང་ཁེ་ན་ཌ་ཕྱི་རྒྱལ་ཡུ་རོབ་དང་ཡོད་པ་དེ་ཚོ་སྨན་པ་མང་པོ་ཅིག་ད་ལྟ་ང་ཚོ་འབྲེལ་བ་བྱེད་བསྡད་དུས་ག་ནས་ས་གནས་སོ་སོ་སོ་ལ་ད་ཅིག་དངོས་སུ་ཐོན་ནས་དེ་འདྲའི་ད་གནང་མཁན་ཁ་ཤས་ཁ་ཤས་ཡོད་རེད། དེ་ཡིན་ནའི་གི་དངོས་སུ་མ་ཐོན་ནའི་གི་སོ་སོའི་གི་ངོས་ནས་ད་སྨན་པ་ཡིན་པའི་ཆ་ནས་མི་མང་གི་འཕྲོད་བསྟེན་ལ་ཞབས་ཞུ་སྒྲུབ་ཡ་ད་དེ་ཚོ་ཅིག་ཚང་མས་གི་ད་འགན་འཁྱེར་ནས་རྦད་མཉམ་རུབ་རང་གི་ཐོག་ནས་ སྨན་གལ་སྲིད་སྨན་ག་རེ་རྫོགས་པ་ཡིན་ནའི་གི་ཡང་སྨན་རྒྱུ་དེ་ཚོ་ལས་འཕྲོས་པའི་གི་རྒྱ་གར་ཚོང་ཁང་ནང་ལོགས་ལ་སྨན་རྒྱུ་དེ་ཚོ་རག་གི་འདུག་ན་དེ་ཚོ་མར་བརྡུངས་བྱས་ཐང་དེ་ཚོ་ཡར་བསྐོལ་ཡ་རེད། དེ་ནང་བཞིན་གྱི་བདུག་པ་རྒྱབ་ཡ་རེད། དེ་ཚོ་ཅིག་ད་འཛམ་གླིང་ད་ལྟ་ཕྱི་རྒྱལ་དང་རྒྱ་གར་གཙོས་པའི་ག་པ་ལ་ཡིན་པ་ཡིན་ན་སྨན་པ་གི་སོ་སོའི་གི་ངོས་ནས་ད་ཅིག་སོ་སོའི་ངོས་ནས་ད་མི་མང་གི་འཕྲོད་བསྟེན་ལ་ཞབས་འདེགས་སྒྲུབ་དགོས་དེ་ཚོ་ཅིག་ཧ་ལས་པ་ཡག་པོ་སྒྲུབ་བསྡད་ཀྱི་འདུག་དེ་ཚོ་ཡིན་པ་ནས་ད་ང་ཚོས་གི་བསྔགས་བརྗོད་ཞུ་ཡ་དང་སྦྲགས། ཨ་ནི་གཙོ་ཆེ་ཤོས་དེ་ད་ད་ལྟ་ནད་རྟགས་དེ་འདྲ་མངོན་པ་ཡིན་པ་ཡིན་ན། ང་རང་ཚོས་ནད་རྟགས་མངོན་པ་ཡིན་པ་ན་ལམ་སང་ཁོ་རང་སོ་སོ་གི་ཟུར་བཀག་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་རེས་ནད་ཡམས་དེ་ནད་རླབས་གཉིས་པ་དེ་ཁྱབ་གདལ་ཆེན་པོ་ཡོད་དུས་ག་ནས་སོ་སོ་ཟུར་བཀག་མ་བྱས་བྱས་ག་པ་ལ་ཕྱིན་པ་ཡིན་པ་ཡིན་ན། དེའི་བརྒྱུད་བྱས་མི་གསུམ་བཞི་ལྔ་དེ་ནས་ཕར་བརྒྱུད་བྱས་བེད་སྤྱི་ཚོགས་རེད་ཚོགས་པ་གང་ཚང་ལ་ཁྱབ་འགྲོ་ཡ་དེ་འདྲའི་ཁྱད་པར་ཡོང་གི་འདུག་ད་སོ་སོའི་ངོས་ནས་ད་ས་གནས་ལ་ཡ་བརྟག་དཔྱད་བྱེད་ཡ་མཐུན་རྐྱེན་ཡོད་ན་ངེས་པར་དུ་བརྟག་དཔྱད་གནང་དགོས་ཀྱི་འདུག་བརྟག་དཔྱད་གནང་ཚར་བའི་རྗེས་ལ་ད་ཁོ་པོ་གཉན་རིམས་འདི་ཕོག་དང་མ་ཕོག་དང་དེ་ཚོ་ཅིག་ཐག་ཆོད་ཀྱི་རེད་བ། དེ་ནས་ནི་འཕྲལ་མར་གལ་སྲིད་ད་དེ་འདྲའི་ནད་རྟགས་དང་ད་ལྟ་མངོན་པ་བྱས་དམིགས་བསལ་གྱི་ད་བརྟག་དཔྱད་བྱས་ནས་པོ་ཟི་ཊིབ་དེ་འདྲ་ཐོན་པ་ཡིན་ན་དེ་ལམ་སང་གསོ་བཅོས་བྱེད་ཡ་འགོ་བཙུགས་དགོས་ཀྱི་འདུག་ར། འགོ་མ་བཙུགས་པ་ཡིན་ན་ཁོ་ག་ལེ་ག་ལེ་གཉན་སྲིན་དེ་ནང་ལོགས་ནས་ཡར་ཅིག་ཤུགས་ཆེར་ཆེར་ཆེར་ཕྱིན་བྱས་གང་ལྟར་གློ་བ་ལ་དེ་འདྲའི་བབས་པ་ཡིན་པ་ཡིན་ན་ཨ་ནི་སྲོག་ལ་སྐྱོན་འགྲོ་ཡ་དང་འོ་དེ་འདྲའི་མང་པོ་བྱུང་གི་འདུག་དེ་ཚོའི་ཐོག་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ས་གནས་ལ་ཚོགས་ཆུང་ཡོད་པ་ནང་བཞིན་ཚང་མས་ཀྱི་འགན་ཁུར་ནས་བྱེད་དགོས་ཡ་དེ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟའི་གི་ཆ་ལ་ད་ལྟ་ཅིག་དམིགས་བསལ་ཞུ་ཡ་དེ་ཚོགས་པ་ཆེ་ཁག་དེ་འདྲ་ཡོད་རེད་ར། དམིགས་བསལ་གྱི་དགོན་སྡེ་གྲྭ་ཚང་རེད། སློབ་གྲྭ་རེད། ཡང་ང་ཚོ་ཤེས་ཡོན་རེད། རིག་གཞུང་གི་བསྟི་གནས་ཁག་ཚོགས་པ་ཆེ་ཁག་དེ་ཚོ་ནང་ཞུགས་མཁན་དེ་ཚོ་མི་རྦད་མང་པོ་ཅིག་མཉམ་པོ་འཛོམས་བསྡད་དེ་ཡོད་དུས་ག་དེ་ཚོ་ཡིན་པ་ནས་སྤྱིར་བཏང་ད་སྒོ་རྒྱ་བསྡམས་བྱས་ཅིག་ཕྱི་ལོགས་ནས་མི་ཡོང་གི་ཡོད་མེད་ཟེར་ནས་གསུང་གི་ཡོད་རེད། དེ་ཡིན་ནའི་གི་མང་པོ་ཅིག་ག་བ་ཅིག་ནད་ཡམས་ནང་ལོགས་ནས་མི་གཅིག་གིས་ད་ཅ་ལག་ཡར་མར་འོར་འདྲེན་བྱས་པ་ཡིན་ན་དེ་འདྲའི་གི་རྒྱུན་ནི་རེད། གཅིག་ཡིན་དུས་ག་ནས་ཚོགས་པ་ནང་ལོགས་ལ་གལ་སྲིད་སྔོན་འགོག་གི་ཐབས་ལམ་ཡག་པོ་མ་བསྟེན་པ་དམིགས་བསལ་གྱི་ད་ཁ་རས་འདྲ་བོ་ཡིན་པ་ཡིན་ན་མི་འདུ་འཛོམས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཁ་རས་ད་ལྟ་ལྟེབ་གསུམ་བརྩེགས་ཅིག་ཡོད་ར། three layers དེ་རེད་ནི་རེད། ཨ་ནི་ཉིས་བརྩེགས་ཡག་འདུག་གྱོན་དགོས་ཡ། དམིགས་བསལ་གྱི་ད་སྨན་ཁང་དེ་བ་བརྟག་དཔྱད་བྱེད་ག་འགྲོ་གི་ཡོད་ནི་རེད། མི་མང་འདུ་འཛོམས་ཆེ་ས་ཡིན་པ་ཡིན་ན་double masking ལབ་ནི་ཁ་རས་དེ་ཉིས་བརྩེགས་གྱོན་ཡ་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་འདུག་དེ་ཚོའི་ཐོག་ནས་ད་ལྟ་ཚོགས་པ་ཆེ་ཁག་དེ་ཚོ་ནང་ལོགས་ལ་ད་ལྟ་ནས་སོ་སོའི་གི་ད་གྲ་སྒྲིག་དང་མ་སོ་ནས་བྱེད་ཡ་རེད། སྔོན་འགོག་གི་ཐབས་ལམ་དེ་ཚོ་བསྟེན་ཡ་རེད། དེ་ཚོའི་གི་གང་ལྟར་ཁྱབ་གདལ་ཕྱིན་པ་ཡིན་ན་ང་ཚོའི་གི་སེམས་འཚབ་དེ་ཉེན་ཁ་ཆེ་ཡ་དེ་ཚོགས་པ་ཆེ་ཁག་དེ་ཚོ་ནང་རེད་ཤག་དེ་ཚོའི་གི་བརྒྱུད་ནས་ཅིག་ཁྱབ་པ་ཡིན་ན་ཨ་ནི་མི་15 20 30་དེ་འདྲའི་སྡེབ་ལ་ཡ་མང་པོ་ཅིག་སྤུངས་བསྡད་དུས་ག་ནས་དེ་ཚོའི་ཐོག་ལ་ནི་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་ཚོ་ཡིན་པ་ཚོགས་པ་ཆེ་ཁག་དེ་ཚོ་དམིགས་བསལ་གྱི་ད་དོ་སྣང་གནང་དགོས་ཡ་དང་དེ་ཚོ་ཅིག་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ལགས། འོ་དེ་འདྲས་ཙམ་ཞིག་ཞུ། ལགས་སེ། ཐུགས་རྗེ་གནང་། དེ་ནས་ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ད་ལྟ་མ་གིར་སྦེང་ལོར་ལ་བཞུགས་ཡོད་པ་སོང་ཙང་ད་ལྟ་ང་རང་ཚོ་བཙན་བྱོལ་བོད་མི་གནས་ཡུལ་གྱི་གཞིས་ཆགས་ཆེ་ཁག་རེད། ད་ནང་བཞིན་དགོན་སྡེ་རེད། དེ་ཚོ་ད་ཐག་ཉེ་པོ་ཆགས་ཀྱི་ཡོད་དུས་ད་ས་གནས་དེ་ཚོའི་ནང་ལོགས་ལ་ཡ་ཅིག་ད་མང་ཚོགས་ཀྱི་ངོས་ནས་སྔོན་འགོག་གི་གནང་ཡས་ཀྱི་གནང་སྒོ་ཁག་ལ་ཡ་ཅིག་འཐུས་ཤོར་འགྲོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཡང་དེ་ཚོ་ཅིག་དམ་དོན་གནང་དགོས་ཡས་དང་དེ་འདྲས་ཀྱི་ལམ་སྟོན་རེ་བཀའ་གནང་ཡོད་ན། ལགས་རེད། ད་ཁོ་དེ་འཐུས་ཤོར་ཕྱིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། འཐུས་ཤོར་ཕྱིན་པ་གསལ་པོ་ཞེ་པོ་ཅིག་རེད། ད་གོང་དུ་སྨན་པ་མཚམས་གཅོད་ལགས་ཀྱིས་གསལ་པོ་ཞེ་པོ་གསུངས་གནང་སོང་། ང་ཚང་མས་ད་ག་རང་ཞུ་བསྡད་ཀྱི་ཡོད་རེད། ད་མི་ཟེར་མཁན་དེ་ག་ཏེ་དེ་ཚོ་རང་ག་རེ་ཟེར་དགོས་རེད། ཅིག་སྣང་བ་ཡེངས་ཡེངས་ལ་སོགས་པ་དང་ལྷོད་ཡངས་བཏང་ཡས་ལ་སོགས་པ་དེ་ང་ཚོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་བཞིན་དེ་ཚོ་དང་འདི་ལ་ལྷོད་ཡངས་འགྲོ་ས་ཁྱོན་ནས་མི་འདུག་བ། ལྷོད་ཡངས་ཁྱོན་ནས་མ་མཐོང་ཆུང་འགྲོ་དང་སྣང་ཆུང་འགྲོ་ཁྱོན་ནས་མ་འགྲོ་བ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ད་ལྷག་པར་དུ་ང་རང་ཚོ་ད་ད་ལྟའི་ཚང་མས་ཀྱི་མཁྱེན་དགོས་མཁྱེན་ཡས་ཅིག་ད་དགོན་སྡེ་ཁག་ནང་ལོགས་ཆ་བཞག་པ་ཡིན་ན་གཅིག་ལ་སྡེབ་གཅིག་ལ་མི་100་ཐོན་ཤག 200་ཐོན་ཤག 300་ཐོན་ཤག་ཟེར་ཡས་འདྲ་བོ་དེ་འདྲ་དང་། ཡང་གཅིག་རིག་གཞུང་བསྟི་གནས་ཁང་འདི་བ་དེ་འདྲ་ག་ཅིག་ལ་སྡེབ་གཅིག་ལ་མི་30 40་དེ་འདྲ་བྱུང་ཤག་ཟེར་ཡས་འདྲ་བོ་དེ་འདྲ་དང་། ད་ཡང་གཅིག་འདི་བ་ལ་མཐོ་རིམ་སློབ་གྲྭ་ཁག་འདྲ་བོ་དེ་འདྲ་ཡང་སློབ་ཕྲུག་དེ་འདྲ་གཅིག་ལ་ཡང་སྡེབ་གཅིག་ལ་དེ་འདྲ་ཐོན་ཤག་ཟེར་དེ་ཚོ་རང་དེ་བསམ་བློ་བཏང་དགོས་པ། དགོངས་པ་བཞེས་ཏེ་འདི་ང་རང་ཚོ་གི་འདི་རྩ་བའི་གི་འདི་ནང་ལ་དོ་སྣང་མ་བྱས་པའི་དབང་གིས་དེ་འདྲའི་འཁྱེར་ཡོང་མཁན་གི་ནད་འབུ་འདི་འཁྱེར་ཡོང་མཁན་འགོས་ཁྱབ་ཡོང་འཁྱེར་ཡོང་མཁན་མི་གཉིས་གསུམ་ཅིག་རེད། དེ་ཡིན་ན་ཡང་འདི་ཆ་ཚང་ལ་ཁྱབ་གདལ་བཏང་གི་ཡོད་པ་སོང་ཙང་ད་འདི་འདྲའི་ཐོག་ལ་ཁོ་དངོས་གནས་དྲང་གནས་ཀྱི་སྲུང་བྱ་འདི། འཐུས་ཤོར་མ་ཕྱིན་པ་ཅིག་བྱས་ཡིན་ལུགས་ཚུལ་ལྡན་འདི་བསྟེན་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་མཐོང་ཡོང་གི་འདུག་ངས་ག་དུས་ནས་ད་ང་ཚོ་དང་འབྲེལ་བ་བྱས་ང་ཚོ་དེ་ལ་ཞལ་པར་ཐོག་ནས་བཀའ་མོལ་གནང་མཁན་མང་པོ་ཡོང་བསྡད་ཀྱི་འདུག་དགོན་སྡེ་ཁག་ནས་ཡིན་ན་འདྲ་རུང་གཞིས་ཆགས་ཁག་ནས་ཡིན་ན་འདྲ་རུང་དེ་ཚོར་ག་དུས་ཡིན་ན་ང་ཚོ་ཞུས་བསྡད་ཀྱི་ཡོད་པ། དཔེ་བྱས་ན་ཁྱེད་རང་སོ་སོ་ལ་ཁྱེད་རང་ཚོ་སྲུང་བྱ་ཡོད་ཡ་རེད་ད། དཔེ་བྱས་ན་ང་ཚོ་སྨན་འཕྲུལ་ཐང་ནས་ཁ་ད་འདང་ངེས་ཤིན་པ་ཡོད་རེད། སྨན་རྩིས་ཁང་ནས་ཆ་བཞག་གི་ཡིན་ན་སྨན་རྩིས་ཁང་སོ་སོ་འཕྲུལ་ཐང་ནས་ཡོད་རེད། ད་གསར་པ་ད་གཉན་ཐང་15། གཉན་ཐང་15་ཟེར་དུས་རང་འདི་དམིགས་བསལ་གྱི་ནད་རྟགས་དགོས་ཀྱི་ཡོད་རེད། ཚ་བ་དང་གཉན་ཁ་དགོས་ཀྱི་ཡོད་རེད། དེ་ཡིན་ན་གཉན་ཐང་15་རེད། ཨ་ནི་ཁྱུང་ལྔ་དེ་བཏང་ཤེས་ན་ཁྱུང་ལྔ་དེ་ནད་ག་རེ་ཟ་ང་ཚོ་ནས་ནད་ཡམས་ཟེར་ན་འདྲ་རུང་གཉན་ཚད་ཀྱི་གཉེན་པོ་དེ་མ་སོང་ན་ཁྱུང་ལྔ་དེ་ཆགས་བསྡད་ཡིན་དུས་ཁྱུང་ལྔ་ཚོ་རྒྱུན་དུ་རང་ནས་ད་རྒྱུན་རིང་པོ་པད་ཞེ་པོ་བཏང་དགོས་ཡ་གལ་ཡོད་མ་རེད། ཉིན་ཛ་དྲག་ཆེ་བའི་སྐབས་སུ་དང་དེ་བ་ལ་ཏེ་ནད་ཡམས་དེ་དར་ཁྱབ་ཆེ་བའི་སྐབས་སུ་དང་སྔོན་སོ་སོ་ལ་ཡང་ནད་རྟགས་རུ་ཕྲན་བུ་ཕྲན་བུ་ཡོད་པའི་སྐབས་སུ་ཉི་མ་10་15་10་15་ཞོགས་ཀའི་རིལ་བུ་བཞི་དགོང་དག་རིལ་བུ་བཞི་བཏང་ཡ་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་འཕྲུལ་ཐང་དེ་ཚོ་ཡིན་ནའི་སོ་སོ་ཁྱིམ་ཚང་གཅིག་ཡིན་པ་ཡིན་ན་ཡང་། ཁྱིམ་ཚང་གཅིག་ནང་ལོགས་ལ་འཕྲུལ་ཐང་དེ་ཚོ་གོང་ཆེན་པོ་ག་གེ་མ་རེད་བ། དེ་ཚོ་ལ་ཁེ་ཁེ་གོང་ཆེན་པོ་མ་རེད་བ། ཅིག་ང་ཚོ་ཡིན་ན་རྒྱལ་སྤྱིའི་གི་སྨན་དང་འགྲོ་སོང་དང་དེ་ཚོ་བསམ་བཏང་ཡིན་ན་ཁེ་ཁེ་མ་རེད་བ། ཡིན་ན་ཡང་ད་དེ་ཚོ་རང་དེ་ད་ནས་པོ་སི་ཊིབ་ཆགས་བསྡད་ཡིན་ན་ནི་སྨན་རྩིས་ཁང་གི་ད་ལྟ་བར་དུ་ཚང་མ་འདི་བྱས་བསྡད་ཀྱི་ཡོད་རེད། ག་ཚོད་ང་ཚོ་ན་པོ་སི་ཊིབ་རང་འདི་བྱས་བསྡད་ཀྱི་ཡོད་རེད། ཨ་ནི་ག་ཚང་མ་ལ་སྨན་སྦྱིན་གནང་གི་ཡོད་རེད། ཨོ་ད་ནང་བཞིན་གྱི་དེ་འདྲའི་ནང་ནས་ག་ཚོད་སློབ་གྲྭ་མཐོ་རིམ་ལ་འགྲོ་མཁན་ཚོ་ནི་ཕྱེད་ཆག་ཡོད་རེད། རྒན་འཁོགས་ཚོ་ལ་ནི་སྨན་སྦྱིན་དང་འདི་ཡོད་རེད། དེ་ཡིན་དུས་ཞེ་པོ་འགྲོ་སོང་གལ་མ་རེད་བ། འདི་སོ་སོ་ནང་ལ་ཉར་ཚགས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། དེ་དེ་འདྲའི་ནད་རྟགས་ཕྲན་བུ་བྱུང་བསྡད་པ་དང་ཕྱི་ལོགས་དཔེ་བྱས་ན་ཕྱི་ལོགས་ནས་མི་གཅིག་གིས་ད་ནང་ལ་ཉོ་ཆ་བརྒྱབ་བསྡད་མཁན། ནང་གི་གཅིག་གིས་ད་ཕྱི་ག་རེ་ཟ་ང་ཚོ་ནས་སྙིང་རྗེ་འགྲོ་འདུག་བྱེད་མཁན་ཆ་ཚང་འགྲོ་ཅིག་འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན་འདི་ལ་དམིགས་བསལ་ང་ཚོ་ཡིན་ན་འདི་འདྲ་བཏང་ཡ་རིམས་སྲུང་རིལ་བུ་འདུག་བ། འདི་ཚོ་རང་འདི་ཞེ་པོ་གནད་འགག་ཆེན་པོ་རེད། ད་ལ་རིམས་སྲུང་རིལ་བུ་འདི་བཏགས་རྗེས་གཉིས་གཉིས་བཏགས། ཕྱི་ལོགས་ལ་འགྲོ་ཡོང་དུས་རིམས་སྲུང་རིལ་བུ་བཏགས་རྗེས་ཕྱིན་རྗེས་ཨ་ནི་ཡང་ཏོག་ཙམ་ཅིག་གི་ཛ་དྲག་ཆེ་དང་འདི་མི་འཛོམས་ཆེ་ས་འདྲ་བོ་ཡིན་ན་སྣ་ཁུང་ལ་ཡར་བདུག་དགོས་ཀྱི་རེད། སྣ་ཁུང་ལ་ཡར་བདུག་བྱས་འདི་ག་རེ་ཟ་ང་ཚོ་ན་ཡ་ག་ཚོད་ཡང་སེ་ཡང་སེ་བདུག་བྱས་འདི་བྱས་པ་ཡིན་ན་ནད་ཡམས་ནད་གཉེན་པོ་དེ་མར་ཐུབ་ཡས་ཅིག་འདི་ཡོད་རེད་བ། ལྷག་པར་དུ་ང་ཚོ་གི་འདི་འདུག་བ། ག་ས་ང་ཚོ་ན་དཔེ་བྱས་ན་ཁ་རས་འདྲ་བོ་ཅིག་གོན་ད་འདི་N95་ཁ་རས་ཡིན་པ་ཡིན་ན་ཁ་རས་འདུག་གོན་ཡོང་དུས། ཁ་རས་དེ་གི་ཕྱི་ལ་འདི་སྨན་རྩིས་ཁང་ནས་བཟོ་སྐྲུན་བྱས་བཞག་ཡོད། ད་འདི་རེད། རིམས་འགོག་བདུད་རྩི་ཐིགས་པ་ཟེར་དེ། བདུད་རྩི་ཐིགས་པ་དེ་ཆ་བཞག་ན་འདི་ནང་ལོགས་ལ་སྨན་ཨ་ནི་ད་སྦྱོར་སྡེ་བྱས་བཞག་ཡོད། དངོས་གནས་དྲང་གནས་ནད་འབུ་ཐུབ་ཡས་འདི་མང་ཐག་ཆོད་ཡོད་ད། འདི་ནང་ལ་འཛུལ་བྱས་ཏེ་ཨ་ནི་ཕྱི་ལོགས་ནས་འདུག་བྱུག་ཡས་རེད། འདུག་བྱས་ཕྱི་ལོགས་ལ་འདུག་འདི་བྱུག་བཞག་པ་ཡིན་ན་ཕྱི་ལོགས་ལ་དྲི་མ་འདི་གིས་འདི་དྲི་མ་འདི་ལ་བརྟེན་བྱས་ནད་འབུ་འདི་མ་འཁོར་རེ་ཞིག་མེད་པ་དེ་ལ། ནད་འབུ་དེ་འཁོར་གྱི་མ་རེད། དེ་ནད་འབུ་མ་འཁོར་བ་སོང་ཙང་སོ་སོ་སྲུང་བྱ་རེད་པ། འདི་བྱེད་དགོས། འདི་ཁེ་ཁེ་མ་གོང་ཆེན་པོ་འདི་ཁེ་ཁེ་མ་རེད། སྒོར་མོ་35་རེད་འདི་ལ། སྒོར་མོ་སུམ་འདི་སོ་སོ་སྦ་ཁུག་ནང་ལ་ཉར་ཏེ་འདུག་དང་ལག་པ་ལ་ཡར་བྱུག་ཡས་ལ་སོགས་པ་དང་འདི་འདྲས་བྱས་ནས་ཨ་ནི་ཕྱི་གི་ང་ཚོ་ཡིན་ན་འདི་ཟེར་གྱི་རེད་པ། ཕྱི་ཡི་བུ་ག་ཟེར་ཏེ། ནད་འབུ་འཛུལ་ཡོང་དུས་ཕྱིའི་བུ་ག་ཁ་ནས་འཛུལ་ཡོང་འདུག་ཨ། ཕྱིའི་བུ་ག་ཁ་ནས་འཛུལ་ཡོང་དུས་དེ་ཨ་ནི་བདུག་ཡས་ལ་སོགས་པ་དང་ཨ་ནི་ད་ག་ནང་བཞིན་གྱི། ཨ་ནི་ཕྱི་ལོགས་ནས་ཨམ་ཅོག་ནང་ལོགས་རེད། འདི་ག་ས་ག་ལ་ང་ཚོ་ཡིན་ན་ནད་འབུ་འཛུལ་སའི་གི་ཨ་ནི་ཤ་པགས་དེ་བ་ལ་བྱུག་ཡས་འདི་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་ལ་དེ་འདི་བྱེད་ཐུབ་དཔེ་ཐུབ་ཀྱི་འདུག་བ། དེ་ཚོ་རང་དེ་སོ་སོ་སྒེར་ངོས་ནས་བྱེད་ཡས་ཅིག་རེད་བ། ད་སྤྱི་ཚོགས་ཁོ་རང་ངོས་ནས་ཡིན་པ་ཡིན་ན་ང་ཚོ་འདི་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་ད་དཔེ་བྱས་ན་སློབ་གྲྭ་ཆེ་ཁག་ཡིན་ན་འདྲ་རུང་ད་ནང་བཞིན་དགོན་སྡེ་ཁག་ཡིན་ན་འདྲ་རུང་སོ་སོའི་ནང་ལོགས་ལ་བསང་བཏང་ཡ་འདི་བསང་འདི་དཔེ་གལ་ཆེན་པོ་རེད། ད་ལ་བསང་འདི་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་འདི་ག་ས་རྩ་བའི་གི་འདི་དུག་སེལ་ཟེར་གི་རེད་བ། བསང་བཏང་ཡ་དམིགས་ཡུལ་ཁོ་རང་འདི་རེད་བ། དུག་སེལ་འདྲ་བོ་བྱས་ཡིན། འདི་ནང་ལོགས་ལ་བསང་འདི་ང་ཚོ་ཁམས་པའི་བསང་ཡིན་ན་འདྲ་རུང་ད་ག་རེ་ཡིན་པས་འདི་ནང་ལོགས་ལ་ཡིན་ན་ཡང་འདི་བླུགས་རེད། ག་ས་ང་ཚོ་ཡིན་ན། འདི་བྱུང་ན་ནི་འདི་ག་ས་གུ་གུལ་འདི་བླུག་དགོས། གུ་གུལ་ནག་པོ་བྱུང་ན་ཡག་པོ་ཡོད། གུ་གུལ་ནག་པོ་འདི་གདོན་གྱི་གཉེན་པོ་རེད། གུ་གུལ་ནག་པོ་འདི་ད་ནང་བཞིན་གྱི་ང་ཚོ་ན་འདི་འདུག་བ། ག་ས་འདི་ཡོད་རེད། ག་པུར། རྒྱ་གར་ནང་ལོགས་ལ་ཀ་པུར་ཟེར་གྱི་རེད། ཀ་པུར་ཟེར་གྱི་རེད། སྨན་རང་སྨན་ག་པུར་རེད་ད། འདི་དེ་སུ་འདུག་སྨན་བསང་འདི་ནང་སྨན་བསང་ནང་ལོགས་ལ་ཨ་ནི་སྨན་རྩིས་ཁང་གི་ཡང་ད་ང་ཚོ་འདི་ཡོད་པ། འདི་ང་རང་ཚོ་རིམས་སྲུང་རིལ་བུ་འདི་རྒྱུན་རིང་པོ་གོན་བསྡད་ཡ་ཡོད་མ་རེད། དཔེ་བྱས་ན་འདི་ཟླ་བ་གཅིག་ཙམ་འདྲ་བོ་འདི་འདྲ་དང་ཟླ་བ་གཅིག་ཙམ་འདྲ་ཟླ་བ་གཉིས་གོན་ཡ་ཡོད་མ་རེད། ད་ལ་འདི་མ་ཞིག་འདི་ཞིབ་ཞིབ་བརྡུངས་བྱས་འདི་ཡའི་བསང་ནང་ལོགས་བླུགས་བྱས་འདི་བྱས་པ་ཡིན་ན་འདི་གི་གཡས་གཡོན་གྱི་དུ་བ་འགྲོ་ས་གཡས་གཡོན་འདི་ལ་ནད་འབུ་འཁོར་གྱི་མ་རེད་ཟེར་བ་རེད་བ། ནད་འབུ་འཁོར་གྱི་མ་རེད། སོང་ཙང་འདི་ཡིན་དུས་འདི་འདྲའི་ཐོག་ལ་ཡང་སྲུང་བྱ་བྱེད་ཡས་སོགས་ནད་འབུ་གང་ལྟར་ཁོ་འདི་ཅིག་གི་བཀག་ཐུབ་ཡས་རེད་བ་ཞིག་དང་འཁོར་མ་ཐུབ་ཡས་སོགས་པ་དེ་འདྲའི་གི་སོ་སོའི་ངོས་ནས་ཡང་ཅིག་གི་སྲུང་བྱ་བྱེད་དེ་དེ་ཚོ་ད་འདི་ཞེ་པོ་ཞིག་གནད་འགག་ཆེན་པོ་རེད་ཤག་དཔེ་བྱས་ན་ད་འདི་བསང་འདི་ནང་ལོགས་ལ་ཡིན་གཅིག་མིན་གཅིག་ལྷན་རྒྱས་ཚོ་དོ་སྣང་གནང་དགོས་ཀྱི་འདུག་ག་པུར་ཏོག་ཙམ་དང་ཨ་ནི་འདི་ག་ས་ང་ཚོ་ཡིན་ན་འདི་མཉམ་དུ་འདི་རེད། ག་ས་ང་ཚོ་ད་ངས་གོང་དུ་ཞུས་པ་ནང་བཞིན་ཨོ་འདི། སྤོས་སྤྱིར་བཏང་ནས་ང་ཚོ་སྤོས་དཀར་རེད་ལབ་པའི་སྤོས་དཀར་ནག་པོ་ཟེར་གྱི་རེད་བ། སྤོས་དཀར་དཀར་པོ་ཡོད་རེད། ནག་པོ་ཡོད་རེད། ནག་པོ་དེ་ཡག་ག་ཡོད་རེད། འོ་འདི་ཚོ་དང་དེ་བླུགས་བྱས་ཨ་ནི་གསང་འདུག་བྱེད་ཡས་དང་དེ་མི་འཛོམས་མི་འཛོམས་ཆེ་ས་འདྲ་བོ་དེ་འདྲ་གསང་འདུག་དེ་འདྲའི་འདྲ་བོ་བྱེད་ཐུབ་པ་ཡིན་ན་ཁོ་སྤྱི་ཡོངས་ཀྱི་ཐོག་ནས་ཡང་ཁོ་ཅིག་དེ་ནད་འབུ་དེ་ང་ཚོ་ནས་བཀག་འགོག་བྱེད་ལ་ཞེ་དྲག་ཁྱད་པར་ཡོང་གི་རེད་བ། འོ་འདི་འདྲས་ཀྱི་ཨ་ནི་འགན་འཁྱེར་ཡོད་རེད་བ། སྤྱི་ཚོགས་ནང་ལོགས་ནས་འགན་འཁྱེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ལས་ད་སོ་སོ་གི་སྡེ་ཚན་སྡེ་ཚན་ཁག་ཡོད་རེད། ཨ་ནི་ད་ནང་བཞིན་ད་སྦེང་ལོར་འདི་བ་ཆ་བཞག་ཡིན་ན་དེ་འདྲས་མང་པོ་ཞེ་པོ་ཅིག་འདུག་བ། ཁ་སང་ང་ཚོ་ལ་དང་བླངས་ཀྱི་ཐོག་ནས་ལས་ཀ་བྱེད་བསྡད་མཁན་རེད་བ། ཀོ་བིད་19་གི་འདི་ཐོག་ལ་སྔོན་ལ་ཁ་ཤས་ལ་སྨན་ཁང་ཐོག་ནས་ཡིན་ན་སྨན་ཁང་ལ་ཁ་སང་ང་ཚོ་ཡིན་ན་གཅིག་གི་ཐབས་ཤེས་བྱེད་བསྡད་མཁན་གཅིག་གི་ཁོ་རང་ཚོ་ཡང་འགན་འཁྱེར་བསྡད་མཁན་དེ་འདྲས་འདུག་ཨེམ་བུ་ལེན་སི་ཁོ་རང་ཐོག་ལ་ཡང་རོགས་རམ་བྱེད་མཁན་འགན་འཁྱེར་བསྡད་མཁན་དེ་འདྲས་འདུག་ཡང་ད་ནང་བཞིན་ནད་པ་འདས་གྲོངས་ཕྱིན་རྗེས་ཡང་ཁོང་ཚོ་ཕུང་པོ་སྐྲག་ས་མེད་བསྡད་པ་དེ་འདྲས་ལ་ཡང་ཁོ་རང་ཚོ་གི་འགན་འཁྱེར་བྱས་ཡང་དེ་དངོས་གནས་དང་བླངས་བྱེད་བསྡད་མཁན་འདུག་དེ་འདྲས་ཡང་ང་རང་སྤྱི་ཚོགས་ནང་ལོགས་དེ་བྱུང་ན་ཡག་པོ་འདུག་བ། ང་ཚོ་སྤྱི་ཚོགས་ནང་ལོགས་མཚམས་མཚམས་དཀའ་ངལ་འཕྲད་ས་རེད་བསམ་བསམ་རེ་དྲན་བསྡད་ཀྱི་འདུག་དཔེ་བྱས་ན་ང་ཚོ་ཡིན་ན་དེ་འདྲས་ངས་དོ་སྣང་ཞེ་དྲག་བྱུང་། མི་ཁ་ཤས་ཅིག་ལ་དངོས་གནས་རོགས་པ་བྱེད་མཁན་མ་རག་པ་དང་དེ་འདྲས་བྱས་པ་ཡིན་ན་ནི་ཡག་པོ་མ་རེད་བསམ་བསམ་རེ་དྲན་བསྡད་ཀྱི་འདུག་བ། འདི་འདྲའི་གི་དངོས་གནས་དྲང་གནས་ཀྱི་གཅིག་གི་ཡང་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཁོ་གཅིག་འགན་འཁྱེར་བསྡད་པ་ཞིག་དང་དེ་རང་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ནད་ཡམས་འདི་འགོག་ཐབས་བྱེད་ཡས་དེ་ལ་ཨ་ནི་སོ་སོ་སྒེར་གྱི་ངོས་ནས་ཨ་ནི་སྲུང་བྱ་བྱེད་ཡས་གཅིག་དང་སྤྱི་ཚོགས་རང་ངོས་ནས་community based ཨ་ནི་movement community based ཁོ་རང་ཐོག་ནས་འདི་བྱེད་ཡས་འདི་རང་དེ་ཁོ་གནད་འགག་ཆེན་པོ་ཆགས་ཡོང་འདུག་བ། དེ་འདྲའི་ཐོག་ལ་ང་ཚོ་ཐུགས་སྣང་རྒྱ་ཆེ་ཙམ་བཞེས་ཐུབ་པ་ཡིན་ན་ཨ་ནི་ཏན་ཏན་གྱི་ག་ས་ང་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་བསམ་ལ་དྲན་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཨེམ་ཆི་ལགས། བཅར་འདྲི་ལས་རིམ་འདི་ནས་འདུག་མཇུག་བསྡུས་པ་ཡིན། ང་ཚོའི་ད་ལྟ་བོད་ཀྱི་བརྙན་འཕྲིན་ནས་ད་ལྟ་སྨན་པ་གཉིས་ལ་ཡ་ཐུགས་རྗེ་གནང་ཞུ་ཡས་དང་ཨ་ནི་མང་ཚོགས་ངོས་ནས་ཡིན་ནའི་ད་ལྟ་ཁོང་ལ་ཡ་སྨན་པ་གཉིས་ཀྱིས་འདུག་སྔོན་འགོག་གི་ལམ་སྟོན་དེ་ཚོའི་ཐོག་ལ་ཡ་ཨ་ནི་རང་དོན་རང་གཅེས་ཀྱི་ཨ་ནི་ཐུགས་སྣང་གནང་དགོས་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་འདུག་ད་ལྟའི་ཛ་དྲག་གི་གནས་སྟངས་འདིའི་སྐབས་ལ་ཡ་ཨ་ནི་ཚང་མས་ཀྱི་ཨ་ནི་ཐུགས་ཅག་ངེས་པར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་།